ཡ་ད་བྱས་ན། ཡང་ག་རུ་མགོ་མི་རུ་ཐུག་ཅིག་བྱས་བྱས། ད་འདིར་མ་དུ་མ་ཞེ་དྲག་ཚང་ཚར་ས་མ་རེད། ངས་ལ་འདི་འདི་ཅི་ཚར་ཅིག་ཡིན་ཏེ། གཏེར་ལམ་ཟིན་བྲིས། ཞྭ་དམར་དགེ་འདུན་བསྟན་འཛིན་གྱི་གསུང་འདི་མ་མཚམས་ཅིག་མ་ཚར་བྱས་ན། གཉིས་པ་ནི་དེ་ལྟར། སྐྱབས་གསུམ་གྱི་ཡོན་ཏན་ཞིབ་ཏུ་བསམ་པའི་དགོངས་སུ་དཀོན་མཆོག་གསུམ་པོ་ནང་གསེས་ཀྱི་ཁྱད་པར་ཤེས་པའང་འདུ་བའི་ཚུལ་ཤེས་སླ་ལ་ཁས་བླངས་པ་དང་། གཞན་དུ་མིན་པ་ཉིད་སྐྱོང་ཚུལ་མདོར་དྲིལ་བའི་སྐབས་སུ་འབྱུང་ངོ་། སྒྲུབ་པའི་ཁྱད་པར་ཤེས་པ་བཞིན། ཇི་ལྟར་ལག་ཏུ་བླང་བའི་ཚུལ་བསྡུ་བ་ལས་བྱུང་བའི་བསླབ་བྱ་བཞི་ཚན་དང་པོའི་སྐབས་སུ་གསལ་ཞིང་། ཁས་བླངས་པ་དང་གཞན་དུ་མིན་པའི་ལག་ལེན་ཡང་དགག་པའི་བསླབ་བྱ་དང་ཐུན་མོང་གི་བསླབ་བྱའི་སྐབས་ལས་འཆད་པར་འགྱུར་རོ། གསུམ་པ་སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ་ལ་གཉིས། བསྡུ་བ་ལས་བྱུང་བ་དང་མན་ངག་ལས་བྱུང་བའོ། དང་པོ་ལ་བཞི་ཚན་གཉིས་ལས། དང་པོ་ནི་མི་སངས་རྒྱས་སྐྱེས་བུ་དམ་པ་པོར་བསྟེན་འདོད་པ་དང་རྗེས་སུ་མཐུན་པར་དང་པོའི་ལས་ཅན་རྣམས་ཀྱིས་བསྒྲུབ་པར་བྱ་བ་ལམ་སྟོན། ལམ་སྟོན་པའི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བསྟེན་པ་དང་། སྐྱབས་དངོས་ཆོས་མྱང་འདས་མངོན་དུ་བྱ་བར་སྨོན་པ་དང་མཐུན་པས་བསྒྲུབ་པར་བྱ་བའི་དམ་པའི་ཆོས་མདོ་སྡེ་ལ་སོགས་པ་ཉན་པ་དང་། གང་ཡིད་ལ་བྱ་བའི་ཉོན་མོངས་ལྡོག་པའི་དམིགས་པ་ཡིད་ལ་བྱེད་པ་དང་། ཐར་ལམ་ལ་ཞུགས་དགོས་པའི་མི་དགེ་འདུན་རྣམས་ཟླ་གྲོགས་སུ་བསྟེན་པར་འདོད་པ་དང་མཐུན་པའི་བསྒྲུབ་བྱ་ཐར་འདོད་རྣམས་དང་སྤྱོད་པ་མཚུངས་པར་སློབ་པའོ། བཞི་ཚན་གཉིས་པ་ནི། དབང་པོ་རྣམས་ཉོན་མོངས་སྐྱེ་བའི་ཡུལ་ལས་ཕྱིར་ལྡོག་པ་དང་། སངས་རྒྱས་ཀྱིས་མི་ཕྱེད་པའི་བསླབ་པའི་གཞི་ཅི་ནུས་སུ་ལེན་པ་དང་། སེམས་ཅན་ལ་སྙིང་བརྩེ་བའི་བསམ་པས་གནོད་འཚེ་སྤོང་བ་དང་། ཉིན་མཚན་གྱི་དུས་སུ་སོ་སོར་དཀོན་མཆོག་མཆོད་པ་ལ་བརྩོན་པ་རྣམས་བསྟན་པས་དང་པོ་གསུམ་པོ་ཆོས་ལ་སྐྱབས་སུ་སོང་བའི་བསླབ་བྱ་དང་། ཐ་མ་ཐུན་མོང་གི་བསླབ་བྱ་རྟོགས་པར་སེམས་སོ། མན་ངག་ལས་བྱུང་ལ་གཉིས་པའི་སོ་སོ་དང་། ཐུན་མོང་གི་བསླབ་བྱ་དང་པོ་ལ་གཉིས་ལས་མི་དགག་པའི་བསླབ་བྱ་གསུམ་ནི་མི་སངས་རྒྱས་ལ་སྐྱབས་སུ་སོང་བའི་འཇིག་རྟེན་པའི་ལྷ་དབང་ཕྱུག་དང་ཁྱབ་འཇུག་ལ་སོགས་པའང་བསྟེན་གྱི་སྐྱབས་སུ་མི་བྱེད་ན་ཡི་དྭགས་ཀྱི་གཏེར་དུ་གྱུར་པའི་ཡུལ་འདྲེ་རྣམས་ལ་སྐྱབས་གནས་མི་བཅོལ་བ་སྨོས་ཅི་དགོས་པ་དང་། ཆོས་ལ་སྐྱབས་སུ་སོང་བའི་མི་ཚེ་བའི་བདག་ཉིད་ཅན་དགེ་བའི་ཆོས་དང་མཐུན་པར། སེམས་ཅན་ལ་གནོད་འཚེ་བསམ་སྦྱོར་སྤོང་ཞིང་མུ་སྟེགས་ཀྱི་གཞུང་སོགས་ལོག་ཆོས་ལ་ཡིད་བརྟན་མི་བྱ་བ་དང་། དགེ་འདུན་ལ་སྐྱབས་སུ་སོང་བའི་མུ་སྟེགས་ཅན་སོགས་མཆོག་གསུམ་ལ་ཡིད་ཆེས་མེད་པར་སྐུར་བ་འདེབས་པ་རྣམས་དང་མཛའ་མཐུན་བྱེད་པ་སྤོང་བའོ། སྒྲུབ་པའི་བསླབ་བྱ་གསུམ་ནི་མི་སངས་རྒྱས་ཀྱི་སྐུ་གཟུགས་རྒྱུ་དང་གཟུགས་ལེགས་ཉེས་ཅི་འདྲ་ལའང་ཆེས་དང་ཞིང་འོ་བརྒྱལ་སངས་འཇོག་པ་ལ་སོགས་པའི་བརྙས་ཐབས་སྤངས་ནས་སངས་རྒྱས་ལྟར་གུས་པར་བྱེད་པ་དང་། ཆོས་ཚིག་བཞི་པ་ཞིག་ཡན་ཆད་ལའང་འགོམ་ཡུག་དང་ས་འབྲེལ་བ་འཇོག་པ་སོགས་མ་འོས་པ་སྤངས་ཏེ་དཀོན་མཆོག་ལྟར་གུས་པར་བྱ་བ་དང་། རབ་བྱུང་གི་རྟགས་ཙམ་འཛིན་པ་ཡན་ཆད་ལའང་བརྙས་སྨོད་བརྡེག་འཚོག་སོགས་གཏན་མི་བྱེད་པར་འཕགས་པའི་དགེ་འདུན་ལྟར་གུས་པར་བགྱི་བ་རྣམས་སོ། ཐུན་མོང་གི་བསླབ་བྱ་དྲུག་ནི་མི་དཀོན་མཆོག་གསུམ་གྱི་ཡོན་ཏན་དང་ནང་ཕན་ཚུན་གྱི་ཁྱད་པར་རྗེས་སུ་དྲན་པས་ཡང་དང་ཡང་དུ་སྐྱབས་སུ་འགྲོ་བ་དང་། ལེགས་ཚོགས་ཐམས་ཅད་དཀོན་མཆོག་བཀའ་དྲིན་དུ་ཤེས་ནས་མི་བྱ་བ་གསོ་བའི་ཕྱིར་དུས་རྟག་ཏུ་མཆོད་པ་ལ་བརྩོན་ཞིང་བཟའ་བཏུང་གི་ཕུད་ཀྱང་དབུལ་བ་དང་། བརྩེ་བའི་བསམ་པས་ཇི་ལྟར་ནུས་པ་བཞིན་སེམས་ཅན་གཞན་རྣམས་ཀྱང་སྐྱབས་འགྲོ་ལ་འགོད་པ་དང་། བྱ་བ་ལ་འགོད་པ་གལ་ཆེན་ཅི་འདྲ་མཐོང་ཡིན་པ་དཀོན་མཆོག་མཆོད་པ་དང་དགེ་འདུན་གྱི་མི་བསྙེན་བཀུར་སོགས་དགེ་བཤེས་སྟོན་པས་གསུངས་པའི་ཐབས་ལྔ་པོ་གང་རུང་སྒྲུབ་པ་ལས། བོན་གྱི་གཏོ་མདོས་སོགས་འཇིག་རྟེན་པའི་ཐབས་གཞན་སྤོང་བ་དང་། སྐྱབས་འགྲོའི་ཕན་ཡོན་བསམ་པ་ནི་ཉིན་རེ་མཚན་ལ་དཀོན་མཆོག་གསུམ་སོགས་གང་མ་ཞིག་སྐད་ཅིག་གཞན་ཡང་མི་གཏོང་ཞིང་བསྲུང་བར་བྱ་བ་རྣམས་སོ། བསླབ་བྱ་ལྔ་པའི་སྐབས་སུ་ཕན་ཡོན་བསམ་པ་གསུམ་གྱི་ཕན་ཡོན་ལ་མན་ངག་ལས་བྱུང་བ་བརྒྱད་ལས་མ་ནང་པ་སངས་རྒྱས་པ་ཚུལ་མ་ནི་མི་དཀོན་མཆོག་གསུམ་ལ་མ་སྙིང་ཐག་པ་ནས། སྙིང་ཐག་པ་ནས་སྟོན་པ་ལ་སོགས་པར་འཛིན་པའི་རྒྱུ་ལ་བདག་གཞན་གྱི་རྒྱུད་ལ་མ་སྐྱེས་ན་དེ་ནི་ཆེན་པོ་ལ་ཐོས་བསམ་དང་ལྟ་བ་དང་བསྐྱེད་རྫོགས་སྒོམ་དགོས་སོགས་དགེ་ཚོགས་ཇི་ཙམ་བྱས་ཀྱང་སངས་རྒྱས་ཀྱི་བསྟན་པ་འཛིན་པ་ཞེས་བྱ་བའི་གྲངས་སུ་མི་འགྲོ་ལ། སྐྱབས་འགྲོ་བཅོས་མིན་ཞིག་སྐྱེས་ཕྱིན་ཆད་དེས་ཟིན་པའི་ཕྱིར་རོ། ཁ་ཆ་ཐམས་ཅད་ལུང་རྟོགས་རྒྱས་པའི་བསྟན་པར་འགྱུར་བས་ན། རྒྱལ་བའི་བསྟན་པའི་འཇུག་སྒོ་གཉིས་པ་དང་བྲལ་བ་ནི་སྐྱབས་སུ་འགྲོ་བ་ཁོ་ནའོ། རྒྱུ་མཚན་དེའི་དབང་གིས་ཇོ་བོ་ཆེན་པོ་ལྷ་བླ་མ་ཀུན་གྱིས་མི་དཀའ་ཚེགས་ཆེན་པོས་གདན་དྲངས། བོད་མི་རྣམས་གསང་སྔགས་ཟབ་མོའི་ཆོས་ཤིག་གསུང་དུ་རེ་ཡང་ཇོ་བོས་གདུལ་བྱའི་རྒྱུད་ཚོད་དང་མཐུན་པར་སྐྱབས་འགྲོ་ལས་འབྲས་ཀྱི་ཆོ་ག་རྐྱང་པ་གསུངས་པའི་མཚན་ལའང་བླ་མ་སྐྱབས་འགྲོ་བ་དང་ལས་འབྲས་པ་འབོད་པ་བྱུང་བ་ཉིད་མཁས་གྲུབ་གཞན་གྱི་རྣམ་ཐར་ལས་ཁྱད་པར་འཕགས་པ་ཁྱད་པར་བསྔགས་པ་ཡིན་ནོ། སྡོམ་པ་ཐམས་ཅད་ཀྱི་དོན་དུ་གྱུར་པ་ནི་མི་སྐྱབས་འགྲོའི་རྒྱུ། སྐབས་ངན་འགྲོ་དང་འཁོར་བའི་སྡུག་བསྔལ་ཞི་བའི་མྱང་འདས་དོན་གཉེར་གྱི་བསམ་པ་བྱུང་ལ། དེ་ལས་སྡོམ་པ་སྐྱེ་བའི་སོ་སོ་ཐར་པའི་སྡོམ་པ་རིགས་བརྒྱད་གང་ཡིན་ཡང་། དང་པོ་སྐྱེ་བའི་རྟེན་སྐྱབས་འགྲོ་ངེས་པར་དགོས་ཤིང་། ཕྱིས་གནས་པའང་སྐྱབས་འགྲོ་མ་བཏང་བ་ལ་རག་ལས། དཔེར་ན་ཞིང་ས་མེད་ན་ས་བོན་འདེབས་པ་དང་མྱུ་གུ་འཁྲུངས་པ་གང་ཡང་མི་འབྱུང་། དེ་དག་གི་གཞིར་ཞིང་ས་གལ་ཆེ་བ་དང་འདྲ་བར་སྔོན་བསགས་པའི་ལས་སྒྲིབ་རྣམས་སྲབ་ཞིང་འཛད་པར་གྱུར་པ་ནི། སུམ་ཅུ་རྩ་གསུམ་གྱི་ལྷའི་བུ་ཞིག་ལ་འཆི་ལྟས་ལྔ་བྱུང་སྟེ་ཞག་བདུན་ནས་ཤི་འཕོས་ཏེ་ཕག་ཏུ་སྐྱེ་བར་མཐོང་བའི་སྨྲེ་སྔགས་སྣ་ཚོགས་འདོན་པ་ན་བརྒྱ་བྱིན་གྱིས་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་བསྐུལ་བས་སྐྱབས་འགྲོ་བྱེད་པའི་དུས་དགའ་ལྡན་དུ་སྐྱེས། ལྷས་བྱིན་གྱིས་ལྷའི་བུ་དེ་གར་སྐྱེས་བརྟགས་པས་མ་མཐོང་བར་བཅོམ་ལྡན་འདས་ལ་ཞུས་པས། དགའ་ལྡན་ལྷ་རུ་སྐྱེས་པར་ལུང་བསྟན་ཞིང་། གང་དག་སངས་རྒྱས་སྐྱབས་འགྲོ་དེ་དག་ངན་འགྲོར་འགྲོ་མི་འགྱུར་ཞེས་སོགས་ཚིགས་བཅད་གསུམ་གསུངས་པ་ལྟ་བུ། སྐྱབས་འགྲོས་སྡིག་པ་ལྷག་མེད་དུ་ཟད་པའི་ལོ་རྒྱུས་མང་ལ་ལས་སྒྲིབ་སྲབ་པའམ་ཆུང་དུ་སོང་བའི་སྔོན་བྱུང་ཡང་འཆད་པར་འགྱུར་རོ། བསོད་ནམས་རྒྱ་ཆེན་པོ་གསོག་པ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་བསམ་གྱིས་མི་ཁྱབ་པའི་དབང་གིས། དེ་ལ་དད་པའི་བསོད་ནམས་ཀྱི་ཕུང་པོ་གཞལ་དུ་མེད་པས་ན་དཀོན་མཆོག་ལ་སྐྱབས་པ་དང་དཔུང་གཉེན་ཞུས་པའི་ཕན་ཡོན་གཟུགས་སུ་གྲུབ་ན་ནམ་མཁའི་ཁྱོན་ཡང་ལང་ང་མི་ཤོང་བར་གསུངས། མདོ་སྡེ་རྣམས་སུ་སངས་རྒྱས་སྲས་བཅས་ལ་དད་པའི་སེམས་ཀྱིས་སྐུ་གསུང་ཐུགས་ཀྱི་རྟེན་མཆོག་ལ་ཕྱག་མཆོད་བསྐོར་བའི་ཕན་ཡོན་རྒྱ་ཆེར་བཀའ་སྩལ་པ་ཐམས་ཅད་ཀྱང་འདིའི་གདམས་ངག་ཏུ་གོ་དགོས། དགེ་བཤེས་སྤྱན་སྔ་བ་མི་སྐྱའི་དུས་བྱང་གསེར་མཁར་ལན་གཉིས་ཕྱིན་པའི་ཐེངས་གཅིག་ནས་ཡས་མ་རྙེད། རེས་གཅིག་གཞི་ནམ་ཞིག་རྙེད། ཕྱིས་རྭ་སྒྲེང་དུ་སླེབས་རུང་དགོན་པའི་ཕྲིན་ལས་རྒྱས་ཏེ་གསེར་སྲང་སྟོང་ཕྲག་བདུན་སྦྱིན་པར་གཏོང་རྒྱུ་བྱུང་བ་སོགས་པ་མཐོང་ཆོས་ལ་བསོད་ནམས་ཀྱི་འབྲས་བུ་མངོན་དུ་གྱུར་པའི་རྣམ་ཐར་ཀྱང་མང་། ངན་འགྲོར་མི་ལྟུང་བ་ནི་རྒྱ་གར་དུ་གནས་གཞི་ཞིག་གི་དགེ་འདུན་གྱི་གནས་བརྟན་ལ་འཕགས་པ་དང་པོར་བྱུང་བའི་འགྱོད་པ་དྲག་པོའི་སྒོ་ནས་སྐྱབས་འགྲོ་ཁོ་ན་བྱེད་བཞིན་པའི་སྲོག་ལ་གཙེས་པས་ཤི་མ་ཐག་དམྱལ་བར་སྐྱེས་ཏེ། གཤིན་རྗེའི་ཕོ་ཉ་ལག་ན་ཤཀྟི་སོགས་མཚོན་ཆ་སྣ་ཚོགས་ཐོགས་པ་དུ་མས་རྒྱབ་སོས་ཀྱིན་པའི་སྒྲ་གྲགས་པ་རྣམ་པ་ཤིན་ཏུ་དྲག། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་པས་ཕོ་ཉ་རྣམས་ཀྱིས་མཚོན་རུབ་བྱས་ཏེ་བསད། དམྱལ་བའི་སྡུག་བསྔལ་ཡུད་ཙམ་པ་དེ་ལས་མ་མྱོང་བར་སུམ་ཅུ་རྩ་གསུམ་གྱི་ལྷ་རུ་སྐྱེས་པར་གསུངས་པ་དང་། འཕན་ཡུལ་བ་མགོན་པོ་ཟེར་བས་འབུམ་གཅིག་གླུར་བཏང་བ། ཕྱིས་འགྱོད་ནས་སྡིག་བཤགས་སུ་སྤང་སྐོང་ཆོས་རྒྱལ་བླངས་ནས་དེའི་ལྷ་ཚོགས་ལ་སྐྱབས་སུ་སོང་བས་ལན་གཅིག་གིས་ནད་དྲག་པར་ཟིན་ཏེ། འཆི་ལ་ཁད་པའི་ཚེ་ཁོའི་སྣང་བ་འགྱུར་ནས་གཤིན་རྗེའི་མི་ཆེན་པོ་ཡིས་མུན་ཁུང་དུ་མར་ཁྲིད་དེ་རི་ལུང་ཐམས་ཅད་མེས་ཁྱབ་པའི་གནས་སུ་སླེབས་པས་ཡར་བལྟས་ཚེ་མི་ཡུལ་བཀྲག་ལམ་མེར་མཐོང་བས་མྱ་ངན་བཟོད་གླགས་མེད་པ་སྐྱེས་ཤིང་གཤིན་རྗེའི་ཨ་བ་དང་། གཤིན་རྗེ་ཨ་ལང་དང་ཕག་མགོ་ཅན་གྱིས་རང་ལ་བལྟས་ཚེ་ལུས་ཐལ་བར་སོང་བ་སྙམ་པའི་འཇིགས་སྐྲག་བྱུང་། གཤིན་རྗེའི་མི་བཞིས་བཟུང་ནས་ཁྱོད་ཀྱིས་འབུམ་བཙོངས་པས་འདིར་འཚོས་པ་ཡིན་ཟེར། འདིར་འཚོས་པ་ཡིན་ཟེར་བའི་ལྕགས་ཟངས་ཆེན་པོ་ཟངས་ཞུན་གྱིས་གང་བའི་ཁར་བཏེགས་པ་ན། སྤང་སྐོང་གི་ལྷ་ཚོགས་ལ་སྙིང་ནས་སྐྱབས་འགྲོ་བྱེད་པའི་ལྷ་རྣམས་སྣང་བ་ཅི་ལ་ཉེ་ཉེ་བྱ་ནུས་པ་རྙེད་པ་དང་སླར་དབུགས་དབྱུང་བར་བཤད་པ་སོགས། དམྱལ་བར་སྐྱེ་ངེས་ཀྱི་ལས་སྟོབས་ལྡན་བསགས་པ་རྣམས་སྐྱབས་འགྲོའི་སྟོབས་ཀྱིས་འཇིགས་པ་ལས་ཐར་བ་དང་ངན་འགྲོར་སྐྱེ་སྲིད་པའི་རྗེས་སུ་དཀོན་མཆོག་ལ་སྐྱབས་སུ་སོང་ནའང་དེ་ལ་མྱུར་དུ་ཐར་པའི་ཚུལ་ངན་སོང་སྦྱོང་རྒྱུད་ལས་གསུངས་པ་ལྟར། མི་དང་མི་མིན་གྱི་བར་ཆད་ཀྱིས་མི་ཚུགས་པ་ནི་རྒྱ་མཚོར་བགྲོད་པའི་ཚོང་པ་མང་པོས་རིན་པོ་ཆེ་དང་ཙན་དན་ས་ཕྱོགས་ཁེངས་པའི་གྲུ་བོ་ཆེ་གང་ནས་འོང་བ་ལམ་བར་ནོར་བདག་རྣམས་བྲོས་ཏེ་མི་མཐུན་པའི་རླུང་ལྟ་བུའི་གྲུ་བསྐྱོད་པ་མ་རྒྱ་མཚོ། ཁ་དོག་མི་གཅིག་པ་མང་པོ་བརྒལ་བའི་མཐར་རྦ་ཀློང་རྦ་ཀློང་དུ་ནུབ་ལ་ཁད་པའི་མཚན་མོ་ནང་པའི་དགེ་བསྙེན་ཞིག་ཡོད་པ་དེ་སྒྲོལ་མ་ལ་གསོལ་བ་འདེབས་པས་གྲུ་ཟུར་ལོག་ནས། འཛམ་བུའི་གླིང་དུ་བདེ་བར་སླེབས་པ་སོགས་འཇིགས་པ་16ལས་བསྐྱབས་པའི་གཏམ་རྒྱུད་རྣམས་དང་ལྟུང་བཤགས་སྒྲུབ་པའི་མུ་སྟེགས་ཀྱི་རྣལ་འབྱོར་པ་ཞིག་གིས་ལྟུང་བཤགས་བསྒྲུབས་ནས་ཡུལ་མི་ཐམས་ཅད་དབང་དུ་བསྡུས་ཀྱང་སྐྱབས་འགྲོ་བྱས་པས་ཞི་བ་ཞིག་ལ་ལྟུང་བཤགས་ཀྱིས་མ་ཐེག་པ་སོགས། དཀོན་མཆོག་གསུམ་པོ་སངས་རྒྱས་བྱང་སེམས་རེ་ལ་བརྟེན་ནས་ཕྱི་ནས་བརྟེན་ནས་ཕྱི་ནང་གི་ཉེར་བསྡོགས་པའི་ལོ་རྒྱུས་མཐའ་ཡས་ཤིང་། གསོལ་ཇ་བཞེས་ཤིག་གསོལ་ཇ་བཞེས་ཤིག་གསོལ་ཇ་བཞེས་ཤིག་ལོ་རྒྱུས་མཐའ་ཡས་ཤིང་། རླུང་འཁོར་དུ་ཏོག་ཤུགས་ཆེར་བཏང་གི། རླུང་འཁོར་ཏོག་ཤུགས་ཆེར་གཏོང་དང་། ཨོའེ། རླུང་འཁོར་དེ་ཏོག་ཤུགས་ཆེར་གཏོང་དང་། འདི་ལྟ་བ་བཞག་ཡུམ་གྱི་དབང་དུ་སྐྱབས་འགྲོ་བྱེད་པའི་བྱིས་པ་ཞིག་ལ་ལྟུང་བཤགས་ཀྱིས་མ་ཐེག་པ་སོགས་དཀོན་མཆོག་གསུམ་མ་སངས་རྒྱས་བྱང་སེམས་རེ་ལ་བརྟེན་ནས་ཕྱི་ནང་གི་ཉེར་འཚེ་བཟློག་པའི་ལོ་རྒྱུས་མཐའ་ཡས། ཚིག་བཟང་པོ་བྱུང་ན་ཕན་ཡོན་ཆེ་བ། དགེ་སློང་གིས་རས་ལེན་འདོད་ཀྱི་རྐུན་མས་ཟས་འོག་གཅིག་ཏུ་སྐྱབས་འགྲོའི་ལད་མོ་འདོད། བཟང་པོ་ཅིག་ལ་འདི་བྱ། དགེ་སློང་གིས་རས་ལེན་འདོད་ཀྱི་རྐུན་མས། དགེ་སློང་གིས་རས་ཡིན་པ་རེད། ལེན་འདོད་ཀྱི་རྐུན་མས་ཟམ་འོག་ཅིག་ཏུ་སྐྱབས་འགྲོའི་ལད་མོ་འདོད་པས་མི་མ་ཡིན་མང་པོ་ཟམ་པར་འགྲོ་མ་ནུས་པར་གཤེགས་པ་ཤེས་སོ། ཅི་བསམ་པ་ཐམས་ཅད་འགྲུབ་པ་ནི་དཀོན་མཆོག་ལ་སྐྱབས་སུ་སོང་བའི་བསོད་ནམས་རླབས་པོ་ཆེ་སོགས་ཕྱི་མའི་བསོད་ནམས་ཀྱི་མཐུས་འདོད་དོན་ཐམས་ཅད་པའི་ཡིད་བཞིན་འགྲུབ་པ་ནི་མི་ཚེ་འདི་ཀྱི་བྱ་བ་སྒྲུབ་པའི་ཐོག་མར་ དཀོན་མཆོག་ལ་མཆོད་ཅིང་སྐྱབས་སུ་སོང་ནས་གསོལ་བ་འདེབས་ན་བདེ་བླག་ཏུ་འགྲུབ་པར་གདོན་མི་ཟ་བ་དམ་པ་གོང་མ་རྣམས་ཆོས་མིན་གྱི་ཐབས་འཕྲུལ་ཡེ་མ་མཛད་པར་དཀོན་མཆོག་མཆོད་པ་སོགས་ཀྱི་སྒོས་བཞེད་དོན་མཐའ་དག་དམ་པ་དོན་གྱིས་འགྲུབ་པའི་རྣམ་པར་ཐར་པའང་དྲན་པར་བྱའོ། མྱུར་དུ་འཚང་རྒྱ་བ་ནི་དུས་རྒྱུན་པར་སྐྱབས་འགྲོ་ལ་གོམས་པར་བྱས་ན་འཆི་ཁར་དཀོན་མཆོག་རྗེས་སུ་དྲན་པ་འབྱུང་བས་ཕྱི་མ་རེ་ལ། ཕྱི་མར་དལ་བའི་རྟེན་ཁྱད་པར་ཅན་ངེས་པར་རྙེད་ལ། དེའི་ཚེ་ཡང་སྔ་མའི་བྱས་པ་རྒྱུ་མཐུན་བགྱིས་པའི་དཀོན་མཆོག་ལ་སྐྱབས་སུ་འགྲོ་ཞིང་། ལམ་བསྒོམས་པས་རིང་པོར་མི་ཐོགས་པར་འཚང་རྒྱ་བར་འགྱུར་རོ། དགེ་བ་གཞན། དགེ་བ་གཞན་རྣམས་བསམ་པའི་ཁྱད་པར་ཅན་པའི་འགྲོ་དང་དད་པའི་རྒྱུར་འགྱུར་བ་དང་། སེམས་བསྐྱེད་ཀྱིས་ཟིན་ན་བྱང་ཆུབ་ཆེན་པོའི་རྒྱུར་ཡང་འགྲོ་བ་ཡིན། སངས་རྒྱས་ལ་དམིགས་པའི་དགེ་རྩ་ནི་ཚེ་འདི་འབའ་ཞིག་གི་བསམ་པའི་བྱ་བ་ལོག་པར་བསྔོས་ཀྱང་ཐམས་ཅད་མཁྱེན་པ་ཁོ་ནའི་རྒྱུར་འགྲོ་བ་ཡིན་ཏེ། དམ་ཆོས་པད་དཀར་ལས། བདེ་གཤེགས་སྐུ་གསུམ་རྩེ་ལྔའི་སྒྲོན་མ་དང་། རིན་ཆེན་མ་ཡ་སངས་རྒྱས་ཞིང་ན་ཡང་། སངས་རྒྱས་སངས་རྒྱས་ཞིང་བ་དང་། མཆོད་རྟེན་དེ་ལ་ཧཱུྃ་གི་ཐལ་མོ་སྦྱོར་བ་ཡོངས་སུ་ཚང་བ། ཐལ་མོ་ཡ་བྱས་གང་། ཡང་ན་མགོ་བོ་སྐད་ཅིག་དབུལ་བ་དང་། དེ་བཞིན་ལན་གཅིག་བཏུད་ཀྱང་བཏུད་པ་དང་། ལུས་ཀྱང་བཏུད་པ་དང་། གང་གིས་རིང་བསྲེལ་གནས་པ་དག་ལ། གཡེང་བའི་སེམས་ཀྱིས་སངས་རྒྱས་ཕྱག་འཚལ་ཞེས། ཚིག་གཅིག་ལན་འགའ་བརྗོད་པ་བྱས་པ་ཡང་། དེ་དག་ཀུན་བྱང་ཆུབ་མཆོག་འདི་ཐོབ། ཅེས་དང་། སྙིང་རྗེ་པདྨ་དཀར་པོའི་མདོར། ཁྱིམ་བདག་ཅིག་གིས་ཞིང་ས་གཤིན་པོར་ས་བོན་གྲུང་པོ་བཏབ་སྟེ་དུས་སུ་དུས་སུ་ཆུ་ཡིས་བཅུས་ཤིང་སྐམ་པ་སོགས་ཀྱིས་ལེགས་པར་བསྲུངས་ནས། དུས་གཞན་ཞིག་ན་ཁྱིམ་དེ་ཞིང་གི་དྲུང་དུ། ཁྱིམ་པ་དེ་ཞིང་གི་དྲུང་དུ་སོང་སྟེ། ཀྱེ་མ། ས་བོན་ཁྱོད་མངོན་དུ་མ་གྱུར་ཅིག། ས་བོན་ཁྱོད་མ་སྐྱེ་ཞིག། མ་འཕེལ་ཞིག། ང་ལ་འབྲས་བུ་མི་དགོས་སོ་ཞེས་ཟེར་ན། དེའི་ཚིག་གིས་ས་བོན་དེ་དག་ས་བོན་མ་ཡིན་པར་མི་འགྱུར་བ་བཞིན་དུ། སྲིད་པ་ལ་བསྟོད་ཅིང་སྲིད་པ་ལ་དགའ་བའི་སེམས་ཀྱིས། སངས་རྒྱས་ལ་ཡོན་ཕུལ་ནས། དགེ་བའི་རྩ་བ་འདིས་བདག་ནམ་ཡང་མྱ་ངན་ལས་འདའ་བར་མ་གྱུར་ཅིག་ཅེས་ཟེར་ཡང་། དེས་མྱ་ངན་ལས་འདའ་བར་མི་འགྱུར་བའི་གནས་མེད་གོ་སྐབས་མེད་ཀྱི། སངས་རྒྱས་ལ་བསྐྲུན་པའི་དགེ་རྩ་དེ་དག་མི་འདོད་ཀྱང་འབྲས་བུ་མྱ་ངན་ལས་འདས་པའི་བར་དུ་འགྱུར་བར་གསུངས་པ་ལྟར་རོ། དེ་ལྟ་བུའི་གནས་སྐབས་དང་མཐར་ཐུག་གི་ཕན་ཡོན་རྣམས་ཞིབ་ཏུ་བསམ་ན། ཟབ་ཟབ་གཞན་ལ་འགྲམ་ཆུ་མི་གཏོང་བར་སྐྱབས་སུ་འགྲོ་བ་ཁོ་ན་ཉམས་ལེན་གྱི་ཚུལ་དུ་བྱེད་པ་ཞིག་འབྱུང་ངོ་། སྐྱབས་སུ་སོང་ནས་དེའི་བསླབ་བྱ་ལ་སློབ་པ་ཡང་ཤིན་ཏུ་གལ་ཆེ་སྟེ། དཔེར་ན་དགྲ་མ་རུངས་པ་འགས་གཙེས་པའི་རྐྱེན་གྱིས་རྒྱལ་པོ་ཆེན་པོ་ཞིག་གིས་བླ་མ་དཀོན་མཆོག་ཞུས་པས་ཟིན་པའི་དགྲའི་ཉེས་ཚབས་ལས་སྐྱོབ་པ་ཆེན་པོའི་རྒྱལ་པོའི་བཀའ་ཁྲིམས་མ་བརྩིས་ན། དེར་ཡང་ཆད་པ་ཕོག་པ་བཞིན་དུ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་ཙམ་གྱིས་སྡིག་ལྟུང་དཔག་མེད་དག་པས། དེའི་འབྲས་བུ་སྡུག་བསྔལ་ལས་སྐྱོབ་པར་ཐེ་ཚོམ་མེད་ཀྱང་སྐྱབས་འགྲོའི་བསླབ་བྱས་བསྡུས་པའི་ལས་འབྲས་ཀྱི་བླང་དོར་དང་སངས་རྒྱས་ཀྱི་བཀའ་ཁྲིམས་བཞིན་མ་བསྲུངས་ན་དཀོན་མཆོག་གིས་ཀྱང་སྐྱོབ་ཐབས་མི་རྙེད་པར་འགྱུར་བས་སོ། ད་ལྟ་སྐྱབས་འགྲོ་སོགས་ཐུན་མོང་གི་སྔོན་འགྲོ་ཙམ་དུ་བཟུང་ནས་ཐེག་པའི་ཡང་རྩེར་མཐོ་སྙེག་བྱེད་པ་དང་། ཆོས་སྐྱོང་ལ་མིང་བཏགས་པའི་འདྲེ་ངན་རེ་བླ་མ་དཀོན་མཆོག་ལས་ཀྱང་བྱིན་རླབས་མྱུར་བར་བརྩི་བ་ཤིན་ཏུ་མང་བས། སྐྱབས་འགྲོ་གཏོང་ཉེན་ཆེ་བའི་དུས་འདིར་རྐྱེན་ཅི་ལ་ཐུག་ཀྱང་དཀོན་མཆོག་གསུམ་ལ་བློ་ཁེལ་ངེས་ཀྱི་སྒོ་ནས་ཆོས་ཉམས་ལེན་བྱེད་དུ་མ་གྱུར་པ་ཞིག་བྱ་བ་ཤིན་ཏུ་གལ་ཆེ་བས། དེང་ཕྱིན་ཆད་སྲོག་ལ་བབ་ཀྱང་སྐྱབས་འགྲོ་བསླབ་བྱ་ནམ་ཡང་མི་བསྙེལ་བར་བསྲུང་བར་བྱའོ། དེ་ལྟར་བྱེད་ནུས་པར་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་ཞེས་ཐུགས་རྗེ་བསྐུལ་བ་དང་། ཚེ་རབས་ཐམས་ཅད་དུ་དཀོན་མཆོག་གསུམ་དང་མི་འབྲལ་བར་བསླབ་བྱ་རྣམས་ཚུལ་བཞིན་བསྲུང་བར་ནུས་པའི་སྨོན་ལམ་ཡང་ཡང་གདབ། སྐྱབས་འགྲོའི་བསླབ་བྱའི་སྐབས་རྒན་པའི་གསུང་སྒྲོས་རྣམས་ཞིབ་པར་བཀོད་ན་མང་དོགས་པས་མ་སྤྲོས་ཏེ། ལམ་རིམ་ལས་ཤེས་དགོས་སོ། ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྦྱང་བ་དང་ཕྱི་མར་བདེ་བའི་ཐབས་བསྟན་པ་ཟེར་ཡག་གི། ཕྱི་མར་བདེ་བའི་ཐབས་བསྟན་པ་དེ་ལ། ཨེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྦྱང་བ་ཟེར། ད་དེ་གི་སྐྱབས་འགྲོའི་སྐོར་དེ་ཟིན་པ་རེད། ད་ལམ་རིམ་བདེ་ལམ་གྱི་ད་ད་ལམ་མཚམས་དེ་བཞག་གུ་རུ་གྲུབ་སོང་ཡ། ད་འདུག་སེ་རེད། ད་བྱས་ན་ངས་འདི་རྣམ་གྲོལ་ལག་བཅངས་དེ་མ། ངས་ཆུ་ཚོད་ཕྱེད་ཀ་ལོག་ཡ་འདུག་ད་འདི་ནས་ཡང་ང་འགྲོ་དགོས་རེད། འདི་ནས་ཡང་ཡ། ཉིན་11་བར་ཇི་སྐད་དུ། མདོ་སྡེ་རྒྱ་ཆེར་རོལ་པ་ལས། མི་སོ་སོ་མི་རྟག་སྟེ། ངེས་ཤེས་རྣམ་གྲངས་འགྲུབ་པའི་ཡིད་ཆེས་གང་ལ་རེ་དོགས་སོགས་འགྲུབ་པ་སོགས་རྣམ་པ་ལོ། འཛམ་བུ་ཆུ་ཤིན་ཏུ་མྱོང་འགྲོ་ཞེས་གསུངས་པ་བཞིན་དུ་སྲིད་པ་གསུམ་ས་གཞིའི་རི་རབ་དང་བཅས་པ་ཡང་། སྟོན་ཀའི་སྤྲིན་དང་འདྲ་བ་དང་། འགྲོ་བ་རྣམས་ཀྱི་སྐྱེ་འཆི་ནི་གར་ལ་ལྟ་བ་ལྟར། སྐད་ཅིག་སྐད་ཅིག་ལ་ཉིད་ནི་འགྲོ་བ་ཞིང་། རང་ཅག་སྐྱེ་བའི་ཚེ། རང་ཅག་རྣམས་ཀྱི་ཚེའང་རིང་དུ་མི་གནས་པར་གློག་འཁྱུག་པ་ཙམ་ཞིག་དང་། དེའང་སྐད་ཅིག་རེ་རེ་བཞིན་འཇིག་ཅིང་སྡོད་པ་མེད་པར་རི་གཟར་གྱི་འབབ་ཆུ་ལྟར་མྱུར་དུ་རྒྱུག་འགྲོ་བ་ཡིན་པས། དེའི་ཕྱིར་ད་ལྟ་ཉིད་ནས་ཆོས་བཤད་ཉན་པ་དང་། དེ་ཡང་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་གྲུབ་པ་གཅིག་པའི་ལམ་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ལ་འཇུག་པ་ཉིད་མཆོག་ཡིན་པས། དེས་ན་སེམས་ཅན་ཐམས་ཅད་ཀྱི་རིམ་གྲོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཞུ་བ་ནི་ཉམས་སུ་བླང་དགོས་ཚུལ་སོགས་ཀུན་སློང་བཅོས་པ་དང་། སྔར་ས་བཅད་ཇི་ལྟར་གསུངས་ཚུལ་རྣམས་གསུངས་ཤིང་། ཁ་སང་གི་མི་རྟག་པའི་སྐོར་ལ་བསྐྱར་བཤད་ མཛད་མཚམས། འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་སྐྱེས་པ་དང་གཉིས་ཡོད་པའི་གཉིས་པ་འཇིག་རྟེན་ཕྱི་མར་བདེ་བར་འགྱུར་བའི་འགྲོ། ཇི་ལྟར་འགྱུར་བ་འགྲོ་གཉིས་བདེ་སྡུག་བསམ་པ་ལ། བདེ་འགྲོའི་སྡུག་བསྔལ་བསམ་པ་འོག་ཏུ་སྐྱེས་བུ་འབྲིང་གི་སྐབས་ནས་འབྱུང་། བདེ་འགྲོའི་སྡུག་བསྔལ་བསམ་པ་འོག་ཏུ་སྐྱེས་བུ་འབྲིང་གི་སྐབས་ནས་འབྱུང་བས་འདིར་ངན་འགྲོའི་སྡུག་བསྔལ་མི་འཆད་པ་ཡིན། དེ་ཡང་འཆི་བར་ངེས་ཤིང་ནམ་འཆི་བག་ཆགས་མེད་ན་ཤི་བའི་རྗེས་སུ་རྣམ་ཤེས་རྒྱུན་མི་འཆད་པར་ངེས་པར་སྐྱེ་བ་ལེན་དགོས། ལེན་ས་ཡང་མཐོ་རིས་དང་ངན་འགྲོ་གཉིས་ལས་མེད་དེ་གང་དུ་འགྲོ་རྗེས་དཔག་གིས་ཤེས་ནུས། སྔར་ཞུས་པ་དང་རང་རེས་ཕྱི་མ་གར་སྐྱེ་ཚུལ་དུ་བརྟག་པ་ཞུ་བ་དང་རྩིས་སོགས་བྱེད་རྒྱུ་དེ་མི་དགོས་ཏེ། དགེ་བ་བྱས་པས་བདེ་འགྲོ་དང་མི་དགེ་བ་བྱས་པས་ངན་འགྲོ་འགྲོ་བ་སྟོན་པས་སངས་རྒྱས་ཀྱིས་སྔར་ནས་ལུང་བསྟན་ཟིན་པ་རིམ་པས་སྐྱེ་རོགས་ནས་ཀྱང་དགེ་དང་མི་དགེ་ལས་ལས་འཇིག་རྟེན་དུ། ལས་དང་དགེ་དང་མི་དགེའི་ལས་ལས་མི་འཇིག་རྟེན་ཕ་རོལ་ཏུ་བདེ་དང་མི་བདེར་འགྱུར་བ་རབ་ཏུ་ངེས་བྱས་ནས་མི་སྡིག་པ་སྤོང་ཞིང་དགེ་བའི་ལས་ལ་རབ་ཏུ་འཇུག་ཅེས་གསུངས། རང་རེས། རང་རེས་ཕུགས་ཀྱི་བསམ་མནོ། རང་རེས་ཕུགས་ཀྱི་བསམ་མནོ་ཡིན་ཟེར་ནས་ཚེ་འདིའི་བདེ་སྡུག་ལ་བྱ་བ་མང་པོ་བྱས་ཀྱང་དེ་ཕུགས་ཀྱི་མནོ་བསམ་མ་ཡིན་པས། དེ་བས་བློ་རྒྱ་བསྐྱེད་དེ་ཕྱི་མ་གར་འགྲོ་ལ་བརྟག་དགོས་ཏེ། བརྟག་པ་ན་སྐྱེ་བ་ཕྱི་མ་བདེ་འགྲོ་ངན་འགྲོ་གང་རུང་ཞིག་ཏུ་འགྲོ་བ་ལས་མ་འདས་ཤིང་དེ་གཉིས་ཀྱི་གང་དུ་འགྲོ་བ་རང་དབང་མེད། དེ་ཡོད་ན་ད་གཟོད་ངན་འགྲོ་བ་སུ་ཡང་མི་འབྱུང་སྟེ། ནམ་ཕྱི་མར་གང་དུ་སྐྱེ་བ་ནི་མི་ལ་རྗེས་སུ་འབྲང་དགོས་ལ། ལས་དགེ་མི་དགེ་འདྲེས་མ་མང་དུ་ཡོད་ན་གང་ཐོབ་བྱ་བ་དང་དེ་གཉིས་མཉམ་ན་གང་ལ་གོམས་བྱ་བ་དང་དེ་མཉམ་ན་དོན་གང་བྱས་པ་དེ་སྔོན་ལ་སྨིན་ནས་འོང་སྟེ། མཛོད་འགྲེལ་ལས། ལས་ཀྱི་ཁུ་བ་ཅན་གང་དང་ཉེ་བ་གང་དུ་གོམས་པ་གང་སྔོན་བྱས་ངེས་དེ་ཀུན། སྔ་མ་སྔ་མ་རྣམ་སྨིན་འགྱུར་ཞེས་གསུངས། རང་ཅག་ལ་དགེ་མི་དགེ་གཉིས་ལས་མི་དགེ་བ་ཉིད་ཐོབ་བྱེད་དེ་མནོ་བསམ་ཕལ་ཆེར་ཆགས་སོགས་ཀྱི་བསམ་པ་ཞིག་ལས་མེད་དེ། མེད་ན་དེས་བསྐྱེད་པའི་ལས་ཐམས་ཅད་ནི། ཆགས་སོགས་ཀྱི་བསམ་པ་ཞིག་ལས་མེད། དེ་མེད་ན་དེས་བསྐྱེད་པའི་ལས་ཐམས་ཅད་ནི་མི་དགེ་བ། ཞི་རགས་ཀྱི་རྣམ་པ་ཅན་གྱི་གོང་མ་ལ་ཡང་ཆགས་པ་ཕལ་ཆེར་ཡོད་རེད། ད་ཆགས་པ་ཕྲ་རགས་ཡིན་དགོས་པ་དང་ད་ཞེ་སྡང་ཕལ་ཆེར་ངན་འགྲོར་སྐྱེ་ཡ་རེད་ཤག་ཆགས་སོགས་ཀྱི་བསམ་པ་ཞིག་ལས་མེད། དེ་མེད་ན་དེས་བསྐྱེད་པའི་ལས་ཐམས་ཅད་ནི་མི་དགེ་བ་ཡིན་ཞིང་མི་དགེ་བ་བྱ་བ་མི་དགེ་བའི་བསམ་པའི་དབང་དུ་བྱས་ཆོག་ལ། ཚེ་ཕྱི་མའི་དོན་དུ་བསྔོ་བ་ཤིན་ཏུ་ཉུང་ངུ། དཔེར་ན་དགེ་ཕྲུག་ལ་གཏམ་བཤད་བཏང་བ་ལྟ་བུ་མཚོན་ན། བསམ་པ་ཁོང་ཁྲོ་ཤིན་ཏུ་ཆེན་པོས་སྦྱོར་བ་ཚིག་གིས་ཕ་རོལ་པོའི་གནད་ལ་གང་ཕོག་དང་མཐར་ཡི་རང་སོགས་འབྱུང་ངེས་ཞེས་གསུངས་པ་ལྟ་བུ་བྱ་བ་ཤ་སྟག་འབྱུང་བ་ལྟར་སྡིག་པ་བྱས་ཚེ་ཕལ་ཆེར་སྟོབས་ཆེ། དགེ་བ་བྱས་པ་ནི། དགེ་བ་བྱས་པ་ནི་སྔོན་མི་ཞིག་གིས་དགའ་ལྡན་ལྷ་བརྒྱ་མ་ཞིག་གིས་བཏོན་པ་ན་སེམས་གཞན་དུ་ཡེངས། གཞན་ལ་གཏམ་ལབ་ནས་ཡང་དབུ་ནས་མར་འདོན་སྐྱོར་ལན་གྲངས་མང་པོ་བྱས་པ་ཞིག་ནི་ཁ་ནས་འདོན་པ་ཞིག་གིས་བཏོན་ཀྱང་སེམས་འཇིག་རྟེན་གྱི་ཕྱོགས་ལ་ཡང་དགེ་བ་ཆེན་པོ་ཡོད་པ་ཡང་ཁོང་ཁྲོ་དང་ལོག་ལྟས་བཅོམ། མི་དགེ་བ་ཆུང་ངུའང་ཉིན་རེ་བཞིན་ཉིན་ཞག་རེ་རེར་ལྡབ་འགྱུར་ལྡབ་འགྱུར་དུ་འཕེལ་ཏེ་ཙམ་མ་ཟད་སྔོན་སྲིན་པོ་དང་མི་མ་ཡིན་དང་ཆུ་སྲིན་དང་གཅན་གཟན་གདུག་པ་ཅན་སོགས་སུ་སྐྱེས་ནས་མི་སྡིག་པ་རྩུབ་པོ་ཆེན་པོ་ཆེན་པོ་མང་པོ་ཡོད་པའི་ཁར་ཚེ་འདིར་ཡང་གོང་དུ་སྨོས་པ་ལྟར་སྡིག་པ་སྟོབས་ཆེན་གྲངས་མང་ཞིག་བསགས་ཡོད། དེ་དག་ལ་མ་ཤི་ཚུན་ཆད་བཤགས་སྡོམ་གྱིས་གཙང་སིང་ངེ་བ་སོགས་མི་ནུས་པ་ན་ད་ལྟའི་ཁ་ཐུག་འདི་ཞེས་དེ་ན་དགེ་མི་དགེ། དགེ་མི་དགེ་གཉིས་ནས་མི་དགེ་བ་རང་གོམས་སྟོབས་ཆེ་བ་མངོན་སུམ་ཚད་གྲུབ་ཡིན་པས་ཕྱི་མ་ངན་སོང་དུ་འགྲོ་བ་ལས་འོས་མེད། ངན་སོང་དུ་མི་འགྲོ་བའི་གདེང་ནི་སྦྱོར་ལམ་བཟོད་པ་མ་ཐོབ་བར་དུ་མི་སྐྱེ་ལ་བྱང་བདག་ཉིད་ཆེན་པོ་བདེ་སྐྱབས་ཡོད་པར་གསུངས། དཔེར་ན། དོ་དགོང་ཤག་སྐྱིད་པོའི་ནང་གདན་འཇམ་པོའི་སྟེང་དགེ་སློང་ལགས་སོ་བྱས་ནས་ཉལ་བའི་གློ་བུར་གྱི་རྐྱེན་ངན་ཞིག་གིས་རྒྱུ་བྱས་ཏེ་ཤི་མི་སང་གཉིད་སད་པའི་ཚོད་དེར་རི་ལུང་ཐམས་ཅད་མེས་གང་བ་ཞིག་ཏུ་སླེབས་པའི་ས་ན་ལྷུང་ན་ཇི་ལྟར་བྱེད། དེ་ལྟར་ངན་འགྲོར་སྐྱེ་ལུགས་ཀྱང་ཕར་ལྟད་མོ་ལྟ་བ་ལྟ་བུ་མ་ཡིན་པར། ལྟད་མོ་ལྟ་བ་ལྟར་བྱས་ན་ཡིད་འབྱུང་མི་སྐྱེ་ཞིང་ཀླུ་སྒྲུབ་ཀྱིས་རབ་ཏུ་ས་ཆེན་དང་ཉེ་བ་ཉེ་བ་ཞིག་ཞེས་སོགས་གསུངས་པ་ལྟར་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་བསྒོམ་པ་ཞིག་ནི་རང་ངན་སོང་དེ་དང་དེར་སྐྱེས་ཟིན་པའི་ཉམས་མྱོང་བྱུང་ནས་བསྒོམས་ཏེ་འཇིགས་སྐྲག་སྐྱེ་བ་དགོས། རང་རེས་ཡི་དམ་གྱི་ལྷ་སྐུ་བསྒོམ་པ་ལ་གཙིགས་ཆེན་པོ་བྱས་ཀྱང་དང་པོ་རེ་ཞིག་དམྱལ་བའི་ལུས་དེ་ཁོ་ན་ཕན་ལས་ཆེ་བ་འོང་འདོད་པའི་ཚ་དམྱལ་གྱི་སྡུག་བསྔལ་ལ་ཡིད་འགྱུར་དང་པོར་ཐོན་པ་རྣམས་ངེས་འབྱུང་དང་པོར་སྐྱེ་བ་རྩོམ། ངེས་འབྱུང་དང་པོར་སྐྱེ་བ་རྩོམ་པས། འབྲས་བུ་བཟང་ཞིང་སྐྱོ་ཤས་སྐྱེས་ཏེ་ང་རྒྱལ་གྱི་དྲེགས་པ་སེལ་བ་སོགས་ཡོན་ཏན་ཆེ་ལྡན་པའི་ཞི་བ་ལས་གཞན་ཡང་སྡུག་བསྔལ་ཡོན་ཏན་ལྡན་པའི་སྐྱོ་བས་དྲེགས་པ་སེལ་བ་ཆེན་པོ་འཁོར་བ་པ་ལ་སྙིང་རྗེ་སྐྱེས་ཏེ་ལུས་སུ་ཅིག་གི་ལ་དགའ་ཞེས་གསུངས། དལ་འབྱོར་གྱི་ལུས་རྟེན་འདི་ལ་ངེས་འབྱུང་དང་སྙིང་རྗེ་སྐྱེ་སླ་བས་དེའི་རྒྱུའི་གཙོ་བོ་སྡུག་བསྔལ་བསམ་དགོས། དེས་ན་ངན་འགྲོ་བའི་སྡུག་བསྔལ་རེད། ད་སྔོན་ལ་དེ་བཞག་ཤོག་མི་འགྲོ། ར་ཕལ་ཆེར་དེ་བཞག་ཤོག་འདྲ། དེ་མ་ཕལ་ཆེར་གྲུབ་ཀྱི་མ་རེད། དེ་མ་ཤོག་ལྷེ་མང་པོ་འདུག། ད་དེ་བཞག་ཤོག་འདྲ་གསུང་གི། ད་དེ་འཕྲོས་དེ་དུས་སང་། ད་འདི་སྤྱོད་འཇུག་གི་ཚིག་དེ། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ། སྡིག་པ་འཛེམ་ཞིང་སྡིག་ལ་འཛེམ་ཞིང་ཟེར། ཁ་ལ་དེ་ལ་བཞག། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཞེས་གསུངས། དེ་བཞག་ཤིང་། ཡང་ཡང་ད་བྱས་ན། ངས་མཁྱེན་འདུག། ངས་འདུག་བཞག་ཤོག། ངས་བཞག་ཤོག། བཞག་ཤོག། ད་ད་རང་ཞུས་ན་ཤེས། ངས་སེམས་བསྐྱེད་ཞིག་འདོན་དགོས་བསམ་ནས་དྲན་བསྡད་ཡོད་རེད། དེ་གཡས་གཡོན་ནས་མི་མང་པོ་ཞིག་འདུས་བསྡད་ཡོད་རེད། ཨ་ནི་ལྷག་པར་ཕྱི་རྒྱལ་ཁག་དེ་འདྲ་ནས་མང་པོ་ཞིག་སླེབས་བསྡད་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་སེམས་བསྐྱེད་ལེའུའི་ཁ་ཐུག་ལ་ཡ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཞེས་གསུངས་འདུག་བ། ཨ་ནི་བསྐལ་པ་མང་པོར་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱ་དཀའ་བའི་སྤྱོད་པ་ལ་བསླབ་ཡ་ད་དེ་འདྲ་གི་དཔེ་ཡུན་རིང་པོ་མཛད་བཞག་མཁན་དེ་གིས། ཨ་ནི་སེམས་ཅན་ལ་ཕན་པ། འཕྲལ་དུ་བདེ་བ་ཕུགས་ལ་ཕན་པ། རང་གཞན་ཀུན་ལ་ད་གནས་སྐབས་མཐར་ཐུག་པའི་དངོས་གནས་དྲང་གནས་ཀྱི་པའི་བདེ་བ་སྟེར་བར་བྱེད་མཁན་གྱི་ཨ་ནི་བློ་ཡག་ཤོས་དེ་ཕན་པའི་བསམ་པ་ཟེར་ཡ་དེ་ཡིན་པ་རེད། ཕན་པའི་བསམ་པ་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པའི་ཕན་པའི་བསམ་པ་བྱེད་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཆགས་པ་རེད། བྱང་ཆུབ་ཟེར་ཡ་དེ་ངོ་ཤེས་ངོ་ཤེས་འཕྲོད། ད་དེ་འདྲའི་དེ་དངོས་གནས་དྲང་གནས་ཀྱི་པའི་སྤངས་རྟོགས་མཐར་ཕྱིན་པ་ཕྱིན་པ་ཅིག། ཨོ་ད་ཨ་ནི་གཙོ་བོ་གཙོ་བོ་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད། ཨ་ནི་ཡང་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། རང་དང་གཞན། གཞན་དང་ནམ་མཁའ་དང་མཉམ་པའི་སེམས་ཅན་སུ་དང་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཨ་ནི་སྡུག་བསྔལ་མི་འདོད་པ་གཅིག་པ་ལ་ཨ་ནི་རང་གཅིག་པུ་ཨ་ནི་ཅིག་སྡུག་བསྔལ་སྲུང་ཡག་བྱེད་ཡག། སྡུག་བསྔལ་སྲུང་བ་བྱེད། སྡུག་བསྔལ་ལས་ཐར་བར་བྱེད་ཡག། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བདེ་བ་འདོད་དུ་མཚུངས་པ་ལ་རང་དང་ཁྱད་པར་ཅི་ཞིག་ཡོད་ན་རང་ཉིད་གཅིག་པུ་བདེ་བར་བརྩོན་པ། དེ་རྒྱུ་མཚན་ཡང་དག་མི་འདུག་ཟེར་ནས་ད་གསུངས་བསྡད་དེ་དངོས་གནས་རེད་འདུག་བ། བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་ཟེར་ནས་མོ་ད་གསུངས་བཞག་ཡ་དེ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་འཕྲལ་སེལ་གྱི་པའི་ག་སོང་རེད། ད་ངོ་ཤེས་ནང་ཚགས་ཅིག་འཁྲུག་པ་ཤོར་ནས་བཟུང་བ་ཅིག་གིས་པའི་རྒྱལ་ཁབ་ཕན་ཚུན་འཁྲུག་པ་ཤོར་ཡ་དང་། མཐའ་མ་ཉན་རང་དགྲ་བཅོམ་པ་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་ཡ་དེ་རང་གཅེས་འཛིན་གྱི་སྐྱོན་རེད་ཤག། ཨ་ནི་གཞན་གཅེས་པར་འཛིན་ན། ད་རང་ཞུས་པ་ནང་བཞིན་རེད། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཙམ་དུ་མ་ཟད་པའི། ཚེ་འདི་ལ་ཡིན་ན་ཡང་ཨ་ནི་གང་ལྟར་ལྟོ་གོས་གཏམ་གསུམ་ཕུན་སུམ་ཚོགས་པ་ཕལ་ཆེར་གཞན་གཅེས་པར་འཛིན་ན་ཡོང་ཡ་ཅིག་རེད་ཤག། ཚེ་འདི་གི་ཟས་གོས་གནས་མལ་ཡོ་བྱད་སྙན་གྲགས་ ཚང་མ་ལ་སེམས་པ་བཟང་པོ་བྱས་ན་ཡོང་ཐུབ་ཡག་ཅིག་ད་དུང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་དྲི་མ་མཐའ་དག་སྤངས་པའི་ཨ་ནི་གཏན་བདེའི་གོ་འཕང་ཐོབ་ཐུབ་ཡག་འོ་དེ་འདྲ་ཅིག་རེད། ཉིན་རེ་བཞིན་དུ་ཅིག་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཏོག་ཙམ་བཏང་པ་ཡིན་ན་སེམས་ལ་དཔེ་སྙིང་སྟོབས་སླེབས་ཡག་ཁུ་ནུ་བླ་མ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཞུམ་པའི་ཚེ་ན་བྱང་ཆུབ་སེམས་བསྒོམ་བྱ། ཞེས་གསུངས་པ་ནང་བཞིན་གྱི་སེམས་ཅིག་སྐྱོ་ལྷང་ལྷང་རེད་བ། ཅིག་ཞུམ་པའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་ཡང་སེམས་ལ་སྤྲོ་སྣང་སླེབས་ཡག་རེད་བ། ཨོ་ད་ངས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཨ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བདག་གི་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ནས་དེ་འདྲའི་ཁས་ལེན་བྱས་པ། ད་ངས་ཞུམ་བསྡད་པའི་ཁ་ནས་འདྲི་བསམ་པ་རུ་ཅིག་ཡང་དཔེ་སྙིང་སྟོབས་སླེབས་ཡག་ཡང་ཅིག་ང་དགའ་རོགས་ཅིག་བསམ་པའི་ཁ་ཐུག་ལ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་མཆོག་ཏུ་སྦྱིན་པར་ཤོག་གསུངས་པ་དང་། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགར་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བྱེད་པ། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་ཐར་མེད་ཤོག་ཟེར་ནས། འོ་དེ་འདྲ་གསུངས་ཡོང་དུས་ཡང་སེམས་ཡང་དཔེ་ཅིག་ང་རྒྱལ་རུ་སྐྱེས་ནས་སྦོ་ལྐོག་རུ་ཆགས་བསྡད་པའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་བཏང་ན་ཡང་དངོས་གནས་དྲང་གནས་པའི་ང་རྒྱལ་གྱི་ཁེངས་པ་རུ་ཁོ་པས་ལམ་སང་ཕར་ཞི་ཐུབ་ཡག་རུ་ཅིག་རུང་བ། ཡང་ང་རང་ཚོའི་པའི་སྡུག་བསྔལ་མང་པོ་ཅིག་སེམས་སྦུ་སུབ་ཐོག་འདྲ་བ་རེད། ཁ་ཐུག་དེ་མ་གཏོགས་མ་མཐོང་མཁན་ཅིག་ཁ་ཐུག་གི་ཅིག་རྐྱེན་ངན་རུ་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་སེམས་མ་སྐྱིད་པ་བྱེད་དེ་ཡ། ཨེ་ནི་ཞེ་སྡང་སྐྱེ་དེ་ཡ། ཡང་ཁ་ཐུག་དེ་ཅིག་ཡིད་དུ་འོང་རུ་མཐོང་ན་ཆགས་པ་སྐྱེ་དེ་ཡ་འདུག་གསུངས་འདུག་བ། རྒྱ་ཆེན་པོ་འདུག་བསམ་བཏང་པ་ཡིན་ན་དེ་དེ་ཏན་ཏན་ཉུང་འགྲོ་ཡ་རེད་ཤག་དེ། དེ་སོང་བ་ད་ག་འདྲ་ཁ་སང་ཡང་དེ་ངས་ཞུས་ཚར་རེད། ཅེས་ང་རང་ཚོ་ཁོང་ཁྲོ་ཟེར་ལབ་དུས་ཙང་ནས་ཁོང་ཁྲོ་ཟེར་དུས་ཨ་ནི་སེམས་ཅན་སྤྱི་ལ་དམིགས་པའི་ཁོང་ཁྲོ་ཧ་ལམ་ཡོད་མ་རེད། ད་མི་ལྐུགས་པ་རེ་ཡིན་ན་གང་ཤེས་མ་གཏོགས་སྨྱོན་པ་རེ་ཡིན་ན་གང་ཤེས་མ་གཏོགས་གཞན་སེམས་ཅན་སྤྱི་ལ་དམིགས་ནས་ཁོང་ཁྲོ་ཟ་ཡ་འདུག་མི་འདུག་མི་འདུག་བ། ངོ་མ་ཤེས་པ་གཅིག་ལ་ཡང་ཁོང་ཁྲོ་ཟ་ཡ་འདུག་མི་འདུག་ཁོང་ཁྲོ་ཟ་ས་དེ་ཡིན་གཅིག་མིན་གཅིག་ངོ་ཤེས་པ་ཅིག་དགོས་འདུག་བ། ག་རེ་ཟེར་ན་ཁོ་ཁོང་ཁྲོ་ཟ་ས་དེ་ཡུལ་དེ་ཁོ་ར་མདའ་དང་མ་མདའ་རྒྱག་ཡ་དེ་མ་སོང་ནས་ཁོ་ར་འབེན་ཅིག་དགོས་འདུག་བ། ད་འདི་ཟེར་ནས་ཨ་ནི་ཁོང་ཁྲོ་ཟ་ཡ་བྱུང་འདུག་བ། སྙིང་རྗེའི་རིགས་དེ་འདི་རང་མེད་པའི་བཟོ་ཞིག་འདུག་བ། སེམས་ཅན་ཐམས་ཅད་རང་དང་སྒོ་ཀུན་ནས་མཚུངས་པར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བསམ་པ་ཅིག་བསམ་བློ་ཞིག་འཁོར་ཡོང་དུས། དེ་ཐམས་ཅད་སྡུག་བསྔལ་དེ་བྲལ་ན་ཅི་མ་རུང་བསམ་པ་ཅིག་གིས་སྙིང་རྗེ་ཡང་སྐྱེ་ཐུབ་ཡ་ཅིག་སྙིང་རྗེ་དེ་ཡང་སོ་སོའི་ཅིག་ངོ་ཤེས་པ་རྐྱང་རྐྱང་ལ་སྙིང་རྗེ་སྐྱེ་ཡ་ཅིག་ཕལ་ཆེར་རེད་མི་འདུག་ག་སེམས་ཅན་སྙིང་རྗེ་སྙིང་རྗེ་བའི་ཡུལ་བྱེ་བྲག་པ་དེ་བློ་ལ་ཤར་བའི་ཐོག་ནས་སྙིང་རྗེ་སྐྱེ་དགོས་ཡ་དང་ངོ་མ་ཤེས་པ་ཅིག་ལ་སྙིང་རྗེ་སྐྱེ་མ་ཐུབ་པ་དེ་མི་འདུག་ག་ཁྱད་པར་འདུག་མི་འདུག་བསམ་བློ་གཏོང་དང་། བྱས་ཙང་ད་འདི་ཏོག་ཙམ་འདུག་བསམ་བློ་ཞིག་བཏང་པ་ཡིན་ན། སྙིང་རྗེ་ལ་སོགས་པའི་དགེ་བའི་བློ་དེ་ཚོའི་གྲས་བདེན་འཛིན་གྱི་གྲོགས་བྱེད་དགོས་མི་འདུག་ག་ཞེ་སྡང་དང་དེ་ཚོའི་གྲས་དེ་བདེན་འཛིན་གྱི་རོགས་བྱེད་དགོས་ཀྱི་ཡོད་རེད། ས་བདེན་འཛིན་གྱི་རོགས་བྱེད་དགོས་དུས་ཙང་ནས་ཁོ་བདེན་པར་འཛིན་ཡག་གི་ཡུལ་བྱེ་བྲག་པ་ཅིག་བློ་ལ་ཕུག་གི་ཤར་བའི་ཐོག་ནས་ཁོ་ཡོང་བསྡད་ཡག་ཅིག་ས་དེ་ཁྱད་པར་ཏོག་ཙམ་ཡོད་ས་རེད། ས་དེ་འདྲ་ཡིན་དུས། འོ་གང་ལྟར་འོ་ད་དེ་རེད། ང་རང་ཚོ་སེམས་གཅིག་གིས་ཞུམ་པའི་གནས་སྐབས་ལ་བྱང་ཆུབ་སེམས་བསམ་བློ་བཏང་ན་ཡང་སེམས་ཡང་སྤྲོ་བ་སླེབས་ཡག་རུ་ཅིག་ད་ནི་ཅིག་སེམས་མ་སྐྱིད་པ་ཞིག་ཡོད་པ་ཡིན་ནའི་བྱང་ཆུབ་སེམས་བསམ་བློ་བཏང་པ་ཡིན་ན་ཡང་སེམས་ལ་སྤྲོ་སྣང་སླེབས་ཡག་འོ་ད་དེ་འདྲ་རེད། བྱས་ཙང་གང་ལྟར་ཡང་ནི་ང་རང་ཚོའི་སེམས་འདི་གློག་འདི་ཞིག་འདུག་ག་འདི། ཊ་རན་སི་ཕོར་མར་ཟེར་ཅིག་གློག་ཤུགས་སྤར་ཆ་བྱེད་མཁན་ཅིག་གློག་ཤུགས་ཆེ་དྲགས་ན་ཡང་ཁོས་ཏོག་ཙམ་མར་བཅག་གློག་ཤུགས་ཆུང་དྲགས་ན་ཡང་ཁོས་ཡར་སྤར་ཡག་ཅིག་བྱ་ཆོག་རེད། འོ་དེ་ནང་བཞིན་ཅིག་བྱང་ཆུབ་སེམས་ཟེར་ཡག་དེ་ཚོ་གྲས་དེ་སེམས་མར་ཞུམ་ཡོང་དུས་ཡར་གློག་སྤར་ཡག་སེམས་ཡར་མཐོ་དྲགས་ནས་ང་རྒྱལ་རུ་སྐྱེ་བའི་ཁ་ཐུག་ལ་མར་བཅག་ཡག་འོ་དེ་ཞེ་པོ་ཅིག་ཕན་ཐོགས་ཡོད་ཐུབ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད། ཆོས་མེད་མཁན་གྱི་མི་ཅིག་ཡིན་ནའི་ཅིག་སེམས་པ་བཟང་པོ་ཅིག་དང་བློ་རྣམ་དཔྱོད་ཡངས་པ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། ཆོས་ཡོད་མཁན་ཅིག་ཡིན་པ་ཡིན་ན་ཨེ་ནི་དེ་བས་ཀྱང་ནས་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དགྱེས་པའི་ད་མཆོད་པ་ཡག་ཤོས་དེ་སེམས་པ་བཟང་པོ་བྱས་མི་ལ་ཕན་དང་གནོད་པ་མ་བྱེད་ཡ་དེ་མང་པོས་ལག་ལེན་འཁེལ་གྱི་འདུག་བ། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ད་འཇིག་རྟེན་བཀོད་པ་པོ་འདོད་མི་འདོད་ཐམས་ཅད་ལོག་གི་སེམས་པ་བཟང་པོ་བྱེད་ཡ་དེ་བདེ་སྐྱིད་ཀྱི་རྩ་བ་ཡིན་པ་ཅིག་ད་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ངོས་འཛིན་བྱས་ནས་ཆོས་ལུགས་ཚང་མ་ལོག་གི་ཆོས་ལུགས་གཙོ་ཆེ་བ་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་རེད་ཅེས་ཚང་མས་གསུང་གི་འདུག་བ། ད་བསམ་པ་བཟང་པོ་བྱེད་ཡག་གི་རྒྱུ་རུ་ཐབས་ཤེས་དེ་ད་འཇིག་རྟེན་བཀོད་པ་པོའི་ལྟ་བ་དེ་འདུག་སེ་ཡོང་བསྡད་ཀྱི་ཡོད་རེད་བསམ་གི། ང་དེ་འདྲ་དྲན་གི། རེད་བ། དཀོན་མཆོག་ཡོད་རེད། ང་ཚོ་ཚང་མ་ལ་དེ་བཀོད་པ་རེད། ཨ་ནི་དཀོན་མཆོག་ད་ང་ཚོ་དགྲ་དེ་དེ་དཀོན་མཆོག་གིས་བཀོད་པ་རེད་ཟེར་དེ་འདྲའི་ཅིག་ད་བཤད་ཡོང་དུས་ཙང་ནས་ཅིག་ཀུན་ལ་ཁྱབ་པའི་ཡང་བྱམས་བརྩེ་ཡོང་ཐུབ་ཡག་ཅིག་སླེབས་ཀྱི་འདུག་ང་ཚོ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན། འཇིག་རྟེན་བཀོད་པ་པོ་འདོད་པ་ཡིན་ན། ད་དེ་ཡང་འགལ་འདུ་མང་པོ་ཅིག་ཡོང་བསྡད་ཡ་ཅིག་ཡོད་པ་ཡིན་དུས་ཙང་ནས། ད་གང་ལྟར་ཡིན་ནའི་རྒྱུ་དང་རྐྱེན་གྱི་ཐོག་ནས་བཟང་ངན་གྱི་ཆོས་སྣ་ཚོགས་པ་དེ་ཡོང་བསྡད་ཡ་དེ། སོ་ད་འདི་འདུག་བསམ་བློ་བཏང་ཡོང་དུས་ཙང་ནས། ད་འོ་གང་ལྟར་ཐབས་ཤེས་ཅིག་ཕ་གི་རིག་པ་གཏོང་སྟངས་རུ་རིག་པ་ལ་སོགས་བློ་སྦྱང་སྟངས་རུ་ཁོ་མི་འདྲ་ཞིག་རེད་དེ། རྩ་བ་ཚང་མ་ལོག་གི་སེམས་པ་བཟང་པོ་མི་ཞིག་བྱེད་དགོས་ཟེར་ཏེ་ཆོས་ལུགས་ཚང་མ་ལོག་བཤད་བསྡད་འདུག་རེད་བ། ད་ཆོས་མེད་མཁན་ཚོ་ལ་ཡིན་ནའི་དེ་ངོ་སྤྲོད་བྱེད་དགོས་ཡ་རེད། ངོ་སྤྲོད་བྱེད་ཐུབ་ཡ་རེད། ཆོས་ཁས་བླངས་ན་མ་བླངས་ན་སོ་སོའི་རང་དབང་རེད། སོ་སོ་མེད་པ་རེད། གང་ལྟར་སེམས་བཟང་པོ་བྱས་ན་སོ་སོ་སྐྱིད་པ་ཡོང་གི་ཡོད་རེད་བ། སོ་སོ་སྐྱིད་པ་ཟེར་ཡ་དེ་ལུས་བདེ་བ་སེམས་ཞི་བ་ཅིག་ཡོང་ཡ་དེ་སེམས་པ་བཟང་པོ་བྱས་ན་ཡོང་ཡ་རེད་བ། སེམས་པ་ངན་པ་བྱས་པས་སེམས་ནང་ལོགས་ལ་པའི་གཡོ་སྒྱུ་ཁྲམ་པ་བྱས་བྱས་དེ་འདྲ་ཞིག་བསྡད་པ་ཡིན་ན་སོ་སོ་སེམས་སྐྱིད་པ་ལས་བསྡད་ཡ་ཡོད་མ་རེད། རིམ་པས་རིམ་པས་ཀྱི་ལུས་བདེ་བ་ལས་བསྡད་ཡ་མེད་དུ་ཟད་པ་རེད་བ་ད། འཛམ་བུ་གླིང་འདི་སྒང་ལ་གཟུགས་བདེ་བོ་ཡོང་ཡ་དོན་དག་ལ་སྨན་ལ་འགྲོ་སོང་ག་ཚོད་བཏང་འདུག་བ། མི་སྒེར་གྱི་སོ་སོ་ཡིན་ནའི་སྨན་བཅོས་ལ་འགྲོ་སོང་ཞེ་པོ་བཏང་དགོས་འདུག་བ། དངོས་གནས་དྲང་གནས་གཟུགས་པོ་བདེ་བོ་ལ་ཡ་དོ་སྣང་ཡོད་པ་བྱས་གཟུགས་པོ་བདེ་ཐང་དགོས་ཀྱི་ཡོད་ན་གཙོ་བོ་གཙོ་བོ་སེམས་ལ་བསམ་བློ་བཏང་དགོས་རེད། སེམས་ཞི་བདེ་བག་ཕེབས་ཅིག་ཡོད་ན་ལུས་བདེ་ཐང་ཏན་ཏན་ཡོང་ཡ་རེད། སེམས་འཁྲུག་བསྡད་པ་ཡིན་ན་འོ་ད་སྨན་འབོ་གང་ཟས་བྱས་བསྡད་པ་ཡིན་ནའི་ཕན་ཡ་མེད་འདུག་པ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཆོས་མེད་མཁན་ཞིག་མ་ཡིན་ན་ཡང་འདུག་རྒྱུ་མཚན་འགྲེལ་བཤད་བརྒྱབ་ན་ཤེས་ཐུབ་ཡ་རེད། ད་དེ་རིང་ཁ་སང་ནས་ཁ་སང་ནས་ཞུས་པ་ནང་བཞིན་ཅིག་ཚན་རིག་པ། དམིགས་བསལ་ཆོས་ལ་དོ་སྣང་གལ་ད་ཁོ་རང་ཚོ་སྡེ་ཚན་རུ་ཁོ་རང་དམིགས་བསལ་ཆོས་གལ་ཆེ་གལ་མ་རེད་པ། འོ་དེ་ཚོའི་གྲས་ཀྱིས་ད་བསམ་པ་བཟང་པོ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཟེར་ནས་མང་པོ་བཤད་ཀྱི་འདུག་པ། ད་འཕྲལ་སེལ་འཕྲལ་སེལ་ཡིན་ནའི་སེམས་བཟང་པོ་བྱས་དེ་ཕན་ཐོགས་ཤག་ཡོད་བསྡད་པ་ཅིག་རེད། ད་དེ་ནས་ཡ་ད་སངས་རྒྱས་པ་གཅིག་གི་ངོས་ནས་བཤད་པ་ཡིན་ན། ད་སེམས་པ་བཟང་པོ་ཟེར་ཡ་དེ་ཁ་ཐུག་གི་ཅིག་ག་སོགས་ད་མི་ཇོ་བཟང་རུ་བྱས་དེ་ཡ་གཅིག་པོ་མ་ཡིན་པ། རྣམ་དཔྱོད་ལྡན་པའི་ད་སེམས་པ་བཟང་པོ་བྱེད་ཡ་ཅིག་འོ་ད་དེ། སྤྱིར་སངས་རྒྱས་ཀྱི་ཆོས་དེའི་ནང་ཚན་ནས་ཨ་ནི་ཐེག་ཆེན་གྱི་ཆོས་ཀྱི་ནང་ལོགས་ལ་ད་ཧ་ལས་པ་རེད་འདུག་སྤྱོད་འཇུག་ལྟ་བུ་སྟེ། དབུ་མ་རིན་ཆེན་ཕྲེང་བ་སྟེ། ད་ག་ནང་བཞིན་གྱི་ད་གཙོ་བོ་སྤྱོད་འཇུག་སྟེ་དེའི་རྒྱབ་རྟེན་དབུ་མ་རིན་ཆེན་ཕྲེང་བ་དང་བྱང་ཆུབ་སེམས་འགྲེལ་བལྟས་ནས་ཕྱིན་པ་ཡིན་ན། འོ་ད་དངོས་གནས་དྲང་གནས་ཀྱི་ད་རང་གཅེས་འཛིན་ལ་བའི་མཐའ་གཅིག་ཏུ་བའི་ཉེས་པ་བསྒྲགས། གཞན་གཅེས་འཛིན་ལ་སྒོ་མཐའ་དག་སྒོ་མཐའ་ཡས་པའི་སྒོ་ནས་དེའི་ཨ་ནི་ཁྱད་ཆོས་དེ་སྟོན་ཡོང་དུས་ཙང་ནས་རང་དབང་མེད་པ་ཨ་ཙི་ད་དེ་མ་བྱས་ན་ད་ག་ནས་ད་ག་རེ་བྱེད་ཡ་ཡོད་བསམ་པ་ཅིག་བློ་ལ་ཡ་བཞག་ཡ་ཞིག་འདུག་བ། ད་དེ་ཡང་གླེན་རྟགས་བྱས་བྱས་ད་སེམས་པ་བཟང་པོ་བྱེད་དགོས་ཟེར་འདི་སྐད་ཆ་མ་རེད། ད་ཤེས་རབ་ཀྱི་གྲོགས་དེ་བྱས་ནས་ཡོང་པའི་ཁ་ཐུག་ལ་ཡ། ད་དངོས་གནས་དྲང་གནས་འོ་ད་སྙིང་ཁོང་རུས་པའི་གཏིང་ནས་འོ་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་དེ་སྒྲུབ་ཐུབ་ཡ་ཅིག་རེད་ཤག་ཨ་ནི་ངས་བྱེད་ཐུབ་པ་བསམ་པ་ཅིག་བློ་ལ་བཞག་ཐུབ་ཡ་ཅིག་ཡོང་ཡ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་གི་མང་ཆེ་དེ་སྟོང་ཉིད་ཀྱི་ལྟ་བ་དེ་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ། ཨ་ནི་རིན་ཆེན་ཕྲེང་བ་དང་ཨ་ནི་ད་སྔགས་ཀྱི་མདོའི་ཁུངས་སྔགས་ཀྱི་གཞུང་ཁུངས་ལ་བཞག་དགོས་པ་རེད། ད་བྱང་ཆུབ་སེམས་འགྲེལ་དེའི་ནང་ལོགས་ལ་ཨ་ནི་སྟོང་ཉིད་སྐོར་དེ་ཤུགས་ཆེན་པོ་གསུང་གི་འདུག་བ། ཨ་ནི་བབས་ས་དེ་བྱང་ཆུབ་སེམས་སྒང་ལ་ཡ་གསུང་གི་འདུག་བ། དཔེར་ན་བྱང་ཆུབ་སེམས་འགྲེལ་ནང་བལྟས་པ་ཡིན་ན། སྟོང་པ་ཉིད་བསྒོམས་ནས་སྟོང་པ་ཉིད་བསྒོམས་ནས་དེ་འདྲའི་ཅིག་བསམ་བློ་འཁོར་ཡོང་དུས་ཙང་ནས་ཨ་ནི་འགྲོ་ལ་ཆགས་པ་ཐེ་ཚོམ་མེད། ཆགས་པ་ཟེར་དེ་བརྩེ་བ་དེ་རེད་གསུང་གི་འདུག་བ། བྱས་ཙང་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་ཨ་ནི་སེམས་བསྐྱེད་བཟང་པོ་ཡོང་ཡ་དེ་གསུང་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དབང་པོ་རྣོན་པོ་ཅིག་ཡིན་ན། ད་སྡུག་བསྔལ་འབྲལ་ཐབས་ཡོད་མེད་བསམ་བློ་བཏང་ནས་སྡུག་བསྔལ་སེལ་ཐུབ་ཡ་ཅིག་མ་མཐོང་ན་ད་སེམས་སྐྱོ་ར་རེད་བསམ་པ་ཅིག་དྲན་པ་འདུག་བ། ད་སྡུག་བསྔལ་སེལ་ཐུབ་ཡ་ཡིན་པ་ཅིག་མཐོང་ཡོང་དུས་ཙང་ནས་ སེལ་ཐུབ་ཡག་ནི་རེད་ཤག་སྡུག་བསྔལ་མི་འདོད་པ་ནི་རེད་ཤག་ད་དེ་སེལ་ཡག་གི་ཐབས་ཤེས་ངེས་པར་དུ་ད་འབད་རྩོལ་བྱེད་དགོས་ཀྱི་བསམ་པ་ཞིག་ཡོང་དགོས་པ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན་ཆུ་རུ་ཅིག་ནང་ལོགས་ལ་ཡ་མི་ཞིག་མར་དིམ་བྱས་ད་ཆུས་འཁྱེར་འགྲོ་གི་འདུག་ན། ད་ཆུ་འདི་ཁྲིད་དེ་ཕར་མི་ཆུས་མར་འཁྱེར་བསྡད་མཁན་དེ་ཨུ་ཚུགས་བརྒྱབ་ན་ཕར་ཙམ་ཅིག་ཐར་ས་ཡོད་བསྡད་པ་ཞིག་མཐོང་ནས། ཨེ་ནི་ཁོ་འདུག་སེ་ཆུས་འཁྱེར་ཡིན་ན་ཨ་ཙི་ད་གང་དྲག་ད་དེ་ཕ་གིར་ཁྲིད་ད་ཐར་ཆོག་ཆོག་འདུག་ད་ཅིག་འབད་རྩོལ་བྱས་ན་བསམ་པ་ཅིག་ཤུགས་ཆེན་པོ་ཞིག་དྲན་གྱི་རེད་བ། སོ་སོ་ཕ་གིར་མཆོངས་ནས་ཨེ་དྲག་ཅིག་ཐག་པ་རུ་ཅིག་གཡོལ་ནས་ཨེ་དྲག་ཅིག་བྱེད་ཀྱི་རེད་བ། ད་ཁྱོན་ནས་ཐར་ཐབས་ཁོ་རང་ཁྱོན་ནས་མེད་བསྡད་པ་ཅིག་ཆུས་འདུག་སེ་འཁྱེར་ཡིན་ན་ད་གང་དྲག་བསམ་པ་ཞིག་ད་ཨ་ཙི་ཟེར་བསྡད་རྒྱུ་རེད་མ་གཏོགས་ཞེ་དྲག་བྱེད་ཡག་གི་མི་འདུག་བ། འོ་དེ་ནང་བཞིན་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཉོན་མོངས་ཟེར་ཡག་དེ་སྤོང་ཐུབ་ཡག་ཡིན་པ། ཉོན་མོངས་དང་པའི་ལག་སྦྲེལ་བཏང་བསྡད་མཁན་གྱི་རང་གཅེས་འཛིན་ཟེར་ཡག་དེ་བཟོ་ལྟ་བཟོ་ཐུབ་ཡག་ཡིན་པ་ཅིག་གིས་མཐོང་པ་ཡིན་ན། ད་བཟོ་ལྟ་བཟོ་ཐུབ་ཡག་ཅིག་མཐོང་གིན་མཐོང་གིན་ལ་རང་གཅེས་འཛིན་དང་བདག་འཛིན་གྱི་གཞན་དབང་དུ་སོང་བསྡད་པ་དེ་ལ་གང་དྲག་ཅི་དྲག་བསམ་པ་ཅིག་བློ་ལ་ཤར་གྱི་རེད་བ། འདུག་ག་ཡ། འདི་ཁྱད་པར་ཞེ་དྲག་འདུག་ས་འདི་འདྲ་ཡིན་དུས་ཙང་ནས་ད་མགོན་པོ་ཀླུ་སྒྲུབ་ཀྱི་ད་གཞུང་འདི་བལྟས་པ་ཡིན་ན་འོ་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་གཙོ་འདོན་བྱས་གསུང་གི་འདུག་བ། ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་འདི་རེད་ཤག་ད་ས་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་རང་ཞུ་ཡག་ལུང་འདི་རེད། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་དང་། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་གསུངས་བྱ་གི། ད་བྱང་ཆུབ་ཀྱི་སེམས་ཤེས་རབ་ཀྱི་གྲོགས་དང་བཅས་པའི་བྱང་ཆུབ་སེམས་ཟེར་དེ་ད་དེ་ད་ང་ཚོས་མི་ལུས་ཐོབ་པའི་ད་དངོས་གནས་ཅིག་ཐོབ་དགོས་ཤེས་པ་བྱས་ན་བྱང་ཆུབ་སེམས་སྒོམ་ཡག་རེད་ཤག་སྟོང་ཉིད་ལྟ་བ་སྒོམ་ཡག་རེད་ཤག་དངོས་གནས་ད་དལ་བ་འབྱོར་པ། དལ་འབྱོར་དོན་ཆེ་རྙེད་དཀའ། དལ་འབྱོར་དོན་ཆེ་བ་ཟེར་དེ་ད་དེ་ནས་བསམ་བློ་འཁོར་ཐུབ་ཀྱི་འདུག་བ། ཨ་ནི་མཆོག་གསུམ་གྱི་སྐྱབས་འགྲོ་དེ་དེ་ནས་ཡོང་གི་འདུག་བ། ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱེད་ཡག་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས། ལྟ་བ་དེ་འདྲ་འདྲ་བའི་སྒོ་ནས་ཨ་ནི་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་བསམ་བློ་འཁོར་ཡོང་དུས་ཙང་ནས་སྡུག་བསྔལ་འབྲལ་རུང་ཡིན་པ། ཨ་ནི་སྡུག་བསྔལ་རྩ་བ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། ད་དེའི་གཞན་དབང་དུ་གྱུར་པའི་ཕུང་པོ་འདི་ལ་མི་འདོད་པའི་བློ་སྐྱེ་ཡོང་དུས་ཙང་ནས་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་མཐོང་ནས་དེ་ལས་ཐར་འདོད་པའི་བློ་ཡོང་ཡ་དེ་ཡོང་གི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་ད་ནད་བརྒྱ་སྨན་གཅིག་བཟོ་བྱེད་རེད་ཤག་ད་ནི་སྟོང་ཉིད་ལྟ་བ་ཁྱོད་བསམ་བློ་བཏང་མ་ཐུབ་ན་གཏོང་འདོད་མེད་ན་ད་ག་རེད། ད་གཏོང་འདོད་ཡོད་ན་ད་འདི་བསམ་བློ་གཏོང་ད། འོ་ད་དལ་འབྱོར་དོན་ཆེན་རྙེད་དཀའི་བསམ་བློ་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ག་ཚོད་ད་དད་པ་དང་ཅིག་གུས་པ་དེ་ཚོ་འདི་དྲངས་ཡོང་ཡ། ད་ག་ནང་བཞིན་གྱི་ཨ་ནི་ཐར་པ་དོན་གཉེར་གྱི་བློ་དེ་འདི་དྲངས་ཐུབ་ཡ། དལ་འབྱོར་དོན་ཆེན་རྙེད་དཀའ་དེ་དུས་དེ་འདི་དྲངས་ཐུབ་ཡ། ཞེ་པོ་ཅིག་རེད་ཤག་དེ། ཕན་ཐོགས་ཞེ་པོ་ཅིག་ཡོད་པ་རེད་ཤག་ཨ་ནི་ད་དེ་ནས་མར་ཕྱིན་བྱང་ཆུབ་སེམས། ཨ་ནི་ཕྱིན་དྲུག་གི་ཉམས་ལེན། ཨ་ནི་གསང་སྔགས་ཀྱི་ཉམས་ལེན་དེ་ཚང་མ་ལོ་སྟོང་ཉིད་ཀྱི་ལྟ་བའི་སྒོ་བཞི་རུ་དེ་འདུག་གཏིང་བྱས་ཡོང་བསྡད་ཡ་ཞིག་འདུག་ག་ད་བསམ་བློ་བཏང་ན་ད་བསམ་བློ་བཏང་ན་ད་ག་རེད། ཨ་ནི་སྐད་ཆ་ཟེར་གི་མི་འདུག་ག་འོ་དེ་འདྲ་རེད། འོ་ད་དེ་ལྟ་བུའི་ཨ་ནི་ད་སེམས་བསྐྱེད་ཟེར་ཡ་དེ་ཨ་ནི་ད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་དེ་གཅིག་རྒྱུ་འབྲས་མན་ངག་བདུན་པའི་སྒོ་ནས་བློ་སྦྱང་ཡག་དེ་གཉིས། ད་དེ་ནུས་པ་ཆེ་བ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་དེ་ནུས་པ་ཆེ་རེད། ད་ནམ་རྒྱུན་ང་ཚོ་གཉིས་པོ་འདྲེས་བྱས། ཐོག་མར་བཏང་སྙོམས་སྒོམ་པ། དེ་ནས་མར་ཤེས། དྲིན་དྲན། དྲིན་དྲན་ཁྱད་པར་བ། དེའི་མཚམས་དེ་ནས་བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། ཨ་ནི། སྙིང་རྗེའི་སྒོ་རྩལ་དུ་བཏོན་ནས་ལེན་པ། བྱམས་པའི་སྒོ་རྩལ་དུ་བཏོན་ནས་གཏོང་བ། ཨ་ནི་དེས་དྲངས་པའི་ལྷག་བསམ། ལྷག་བསམ་དེས་དྲངས་པའི་སེམས་བསྐྱེད་བྱས་ནས་ད་འདུག་སེ་བྱེད་དུས། དེ་ག་ས་སེམས་བསྐྱེད་སྦྱོང་ཚུལ་ལུགས་གཉིས་ཡོད་པ་གཉིས་ཆར་ལ་གཅིག་ཏུ་བསྲེས་ནས་ད་སྒོམ་སྟངས་དེ་དེ་འདྲ་ཡིན་པ་རེད། འདུག་སེ་བསམ་བློ་བཏང་ན་ནུས་པ་ཆེན་པོ་འདུག་བ། དེ་ལྟ་བུའི་ད་ཁོ་ལོ་ནས་ལོ་བསྟུད། འོ་ད་ལོ་བཅུ་ཕྲག་བཅུ་ཕྲག་ག་ད་ལོ་འཁོར་ལོ་འཁོར་བསམ་བློ་བཏང་ནས་ཡོང་ཡག་རེད་མ་གཏོགས་ཉི་མ་གཅིག་ལ་ཡང་ཡོང་ཐུབ་ཡག་ཡོད་མ་རེད། སྟོང་ཉིད་ལྟ་བ་ཆ་བཞག་ནས་ཉི་མ་གཅིག་ལ་ཡང་ཡོད་མ་རེད། ཁོ་ལོ་ནས་ལོ་བསྟུད། ལོ་ནས་ལོ་བསྟུད། དཔེ་ཆ་བལྟས་བསམ་བློ་བཏང་། དཔེ་ཆ་བལྟས་བསམ་བློ་བཏང་བྱས་ན་ག་ལེ་ག་ལེ་ལ་འདུས་བྱས་སོ་ན་མི་གནས་པ་ཡིན་པས་ཟེར་ག་གསུངས་ཐལ་ཏེ་དངོས་གནས་བདེན་པ་རེད། འདུས་བྱས་སོ་ན་མི་གནས་པ་ཡིན་པས། ལོ་བརྒྱར་མི་སྐྱེ་སྙམ་པ་ཞིག་ཀྱང་ད་འོང་ད་གཟོད་སྐྱེ་འོང་ཡིན་ཞེས། ད་གཟོད་སྐྱེ་འོང་ཡིན་ཞེས་གསུངས་པ་ནང་བཞིན་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས་ད་འོང་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་ཡག་སྟོང་ཉིད་ལྟ་བའི་གྲོགས་བྱས་ནས་བྱང་ཆུབ་སེམས་ལ་བློ་སྦྱང་ཡག་ད་འདི་གི་ཅིག་སེམས་ལ་ཡང་མྱོང་བ་སྣེ་ཟིན་རུ་བྱུང་ན་ཨེ་ནི་སྨོན་པའི་སེམས་སྐྱེ་ཡག་ཟེར་ཏེ། སྨོན་སེམས་དམ་བཅའ་ཅན་བཟུང་ཡག་ཟེར་ཏེ། ད་ལྟ་དེ་རིང་དེ་སྨོན་སེམས་དམ་བཅའ་ཅན་བཟུང་ཡག་ཟེར་ཏེ་ཡིན་ད། སྨོན་སེམས་དམ་བཅའ་ཅན་བཟུང་། སྨོན་སེམས་དམ་བཅའ་ཅན་ཟེར་དུས་སྨོན་པའི་སེམས་བསྐྱེད་པ་དེ་ལ་དམིགས་ནས་དུས་ནམ་དུ་ཡང་ད་མ་འགྱངས་ད་དུས་ནམ་དུ་ཡང་མི་བཏང་བར་བཟུང་སྙམ་པ་ཅིག་བྱེད་ཡ་དེ་ཨེ་ནི་སྨོན་སེམས་དམ་བཅའ་ཅན་བཟུང་བ་ཟེར་ཡ་དེ་ཡིན་པ་རེད། ཡང་སྨོན་སེམས་དམ་བཅའ་ཅན་བཟུང་ན་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་དང་ཕྱི་མར་སེམས་བསྐྱེད་མི་ཉམས་པའི་རྒྱུ་དང་དེ་ཚོའི་གྲས་ཡང་བསླབ་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་བསླབ་བྱ་ཡང་བསླབ་ནུས་པ་མི་འདུག་བསམ་པ་ཅིག་ཡིན་ན་ཨེ་ནི་སྨོན་པའི་སེམས་བསྐྱེད་པ་ཙམ་བྱས། སྨོན་སེམས་དམ་བཅའ་ཅན་བཟུང་བ་ནི་མི་དགོས་པ་བྱས། ས་ད་དེ་སོ་སོ་སོའི་ནུས་པ་དང་བསྟུན་ནས་བསམ་བློ་གཏོང་རྒྱུ་རེད། ད་དེ་ལྟ་བུའི་སེམས་བསྐྱེད་ནས་སྤྱོད་པ་ལ་སློབ་འདོད་སྦྱངས། ཨེ་ནི་སྤྱོད་པ་ལ་སློབ་འདོད་ཨེ་ནི་ཤུགས་དྲག་པོ་བྱུང་བའི་མཚམས་ལ་ཡང་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས། ཨེ་ནོ། ཅིག་ཕ་གིའི་བསླབ་བྱ་བསྲུང་དགོས་ཡ་དེ་དེ་བསླབ། ད་དེ་བརྟན་པོ་བྱས་ནས་བྱུང་བའི་ཁ་ཐུག་ལ་ཡང་ཨེ་ནི་སྔགས་ཀྱི་ལམ་ལ་ཡང་ཞུགས་ཡག་གི་ཨེ་ནི་མཚམས་ལ་སླེབས་ཀྱི་ཡོད་རེད། འགྲོ་སྟངས་དེ་འདྲ་ཡིན་པ་རེད། ད་ཨ་ད་སྐབས་སུ་བབ་པ་དེ་སྨོན་སེམས་བཟུང་ཡག་བྱས། སྨོན་སེམས་བཟུང་ཡག་དེ་ད་སོ་སོའི་བློས་ལྕོགས་ན་སྨོན་སེམས་དམ་བཅའ་ཅན་བཟུང་བཞག་ན་འགྲིག་གི་འདུག་བ། བྱས་ནས་ཚིག་འདི་ད་ང་ཚོ་ཚང་མ་ལོག་གི་ཕ་གིའི་འདོན་དེ་ད་ཉིན་རེ་བཞིན་དུ་སྨོན་སེམས་བཟུང་ཡག་གི་ཅིག་བྱེད་དགོས། ཉིན་གཅིག་མིན་གཅིག་ད་བྱེད་ཐུབ་ན་ཡག་པོ་ཡོད་རེད། ཉིན་ལན་གསུམ་མཚན་ལན་གསུམ་ཨ་ནི་སྨོན་པའི་སེམས་བསྐྱེད་པ་ཞེས་གསུང་གི་ཡོད་པ་ཡིན་དུས་ཙང་ནས་ག་ཚོད་ཐུབ་ཐུབ་ཀྱིས་ད་ཉིན་ལྟར་རེ་བཞིན་དྲན་གསོ་བཏང་དགོས་ཡ་ཅིག་རེད། ད་འདི་སྟབས་བདེ་དེ་ཨ་ནི་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཕྱིན་པ་ཡིན་ན་སྟབས་བདེ་པོ་འདུག་ག། བྱས་ན་ཨ་ནི་དེ་ཡང་ད་སྟོན་པའི་སྣང་བརྙན་ཡོད་ས་དེ་ལ་ཡང་སྟོན་པ་དངོས་ཡོད་བསམ་པ་ཞིག་བྱས། ཨ་ནི་དེའི་མཐའ་སྐོར་ལ་ཡང་ཨ་ནི་གནས་བརྟན་འོད་སྲུང་ལ་སོགས་པ། ཨ་ནི་འཁོར་དགྲ་བཅོམ་པ་དེ་དག་གིས་བསྐོར་ནས་ཡོད་བསྡད་པ། ཨ་ནི་བྱམས་འཇམ་དབྱངས་ལ་སོགས་པའི་ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ། ད་ག་ནང་བཞིན་གྱི་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་དེ་དག་ནས་དེ་དག་གིས་མཚོན་པའི་ཨ་ནི་པཎ་གྲུབ་17། ངས་ནམ་རྒྱུན་བཤད་བསྡད་པའི་པཎ་གྲུབ་17། ཨ་ནི་འཕགས་པའི་གནས་བརྟན་16། ཨ་ནི་ད་ག་ནང་བཞིན་གྱི་ཕ་གིའི་གྲུབ་ཆེན་80ལ་སོགས་པ་དེ་ཚོ་ཚང་མ་ལོག་ཨ་ནི་བཅོམ་ལྡན་འདས་ཀྱི་མཐའ་སྐོར་ལ་ཡོད་བསམ་པ་བྱས། ཨ་ནི་ནང་པའི་ཡུལ། ཨ་ནི་ཡུལ་སོ་སོའི་ནང་གི་དངོས་གནས་ཅིག་གི་ད་བསྟན་པའི་བྱ་བ་མཛད་མཁན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོ་ཚང་མ་ཡོད་བསམ་པ་བྱས། ད་སྐབས་སུ་བབ་པ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ད་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་རིས་སུ་མ་ཆད་པའི་ཨ་ནི་སྐྱེས་བུ་དམ་པ་ཚང་མ་ཡོད་བསམ་པ་ཅིག་བྱས། འདུག་བྱས་ནི་ཨ་ནི་ད་སྨོན་པའི་སེམས་བསྐྱེད་ཡ་ཡིན་ད། ད་བྱུང་ན་ད་ཡན་ལག་བདུན་པ། བཟང་སྤྱོད་ནས་བྱུང་བའི་ཡན་ལག་བདུན་པ་དེ་བཏོན་ཐུབ་ན་ཡག་པོ་རེད་དེ། ད་དེའི་མོ་ག་བྱས། དེ་མོ་ག་བྱས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར་དེ་བཏོན་བཞག་ན་འགྲིག་འགྲོ་གི་རེད། ད་གང་ལྟར་བསམ་བློའི་ནང་ནས་ད་རྒྱལ་བ་སྲས་དང་བཅས་པ། ད་ལྟ་དེ་ཡི་གེ་ལམ་རིམ་གྱི་ཁྲིད་སྐོར་གསུངས་པ་ནང་བཞིན་གྱི་ཨ་ནི་ད་གཙོ་བོ་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ད་དེ་བསམ་བཏང་དགོས་པ་རེད། ད་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་ཨ་ནི་ཐེག་པ་ཆེན་པོའི་ཆོས་མདོར་ན་ཤེས་སྒྲིབ་ཀྱི་གཉེན་པོ་བྱེད་མཁན་གྱི་ཆོས་དེ་དག་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དམ་སེམས་བསྐྱེད་བློ་ལ་ཡོད་བསྡད་མཁན་གྱི་ཐེག་ཆེན་འཕགས་པའི་དགེ་འདུན། ཨ་ནི་མི་སློབ་པའི་ད་ཐེག་ཆེན་གྱི་མི་སློབ་པའི་དགེ་འདུན་སངས་རྒྱས་བྱས། འོ་དེ་གསུམ་པོ་དེ་ཨ་ནི་ད་དེ་མ་ཚང་མེད་པ་དེ་ཡོད་བསམ་པའི་ཐོག་ནས་ཨ་ནི་དེ་དག་ལ་ཡ་ད་སེམས་བསྐྱེད་བཟུང་ཡག་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་ག་ཟེར་ལམ་རིམ་གྱི་ཁྲིད་ཀྱི་ནང་གསུངས་པ་ནང་བཞིན་རེད། ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཡ་ཡིན་པ་ཡིན་དུས་ཙང་ནས་ད་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་ཅིག་མདོར་བསྡུས་པའི་ད་ཅིག་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་བསགས་སྦྱང་སྤེལ་གསུམ་བྱས་ནའང་འགྲིག་གི། བསགས་སྦྱང་གཉིས་ལ་བསྡུས་བཞག་ནའང་འགྲིག་གི་འདུག་གང་ལྟར་ཡན་ལག་བདུན་པ་དེ་རེད། དེ་འདྲ་ཡིན་དུས་ད་རྒྱལ་བ་སྲས་དང་བཅས་པ་མདུན་ན་ཡོད་བསམ་པའི་ཐོག་ནས་ཨ་ནི་ཕྱག་འཚལ་བ་དང་ཟེར་ཏེ་ཚར་གསུམ་ལབ་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ད་དེ་གས་ནི་སེམས་བསྐྱེད་པའི་སྔོན་འགྲོ་ད་ཡན་ལག་བདུན་པ། ཚིག་ཉུང་ཉུང་རེད་དེ་དོན་དག་ནི་ཚང་བསྡད་ཡོད་རེད། ད་འདུག་བྱས་ནས་ད་བསམ་བློ་བཏང་། ད་དེ་ཡང་ཨ་ནི་གཙོ་བོ་ཕྱག་འཚལ་བ་དང་མཆོད་ཅིང་ལབ་རྒྱུ་སོ་སོ་སྒྲུབ་པའི་མཆོད་པ་ད་དེ་བསམ་བློ་བཏང་དགོས་རེད། འོ་ད་ཅིག་སོ་སོ་བསམ་བློ་ཁོ་རང་ནས་བཟུང་བ་ཅིག་གིས་ཅིག་དགེ་སེམས་རུ་ཅིག་ཡོད་པ་དང་། ཨ་ནི་ལྷག་པར་དུ་ཡང་ད་སོ་སོ་དཔེ་ཆ་བལྟས་དེ་འདྲ་གི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་གཙོ་བོ་བྱང་ཆུབ་ཀྱི་སེམས་ལ་ཡང་ ཅིག་གི་མོས་པ་རུ་ཅིག་གི་ད་ཅུང་ཟད་ཅིག་གི་ད་ཐོབ་ནས་ཡོད་པ་ནས་དུས་ད་ལྟ་བར་དུ་སོ་སོས་ཅིག་གི་ད་དེ་འདྲ་འདྲ་བའི་དགེ་རྩ་བྱས་ཤེས་པ། དེ་གྱད་དེ་གི་སྒྲུབ་པའི་མཆོད་པ་ལ་ཡང་ཕུལ་ཡ། དེ་ནས་ནི་བཤགས་པ་དེ་ཡང་སྤྱིར་ལུས་ངག་ཡིད་གསུམ་གྱི་བསགས་པའི་ད་སྡིག་པ་དེའི་ནང་ཚན་ནས་རང་གཅེས་འཛིན་གྱི་གཞན་དབང་དུ་བཏང་ནས་ནི་གཞན་ལ་ཡང་གཞན་སྡེ་ཁྱད་གསོད་པ། གཞན་ཡལ་བར་དོར་བ། གཞན་ལ་ཇི་མི་སྙམ་པ་བཏང་སྙོམས་སུ་བཞག་པ། དེ་འདྲ་འདྲ་བའི་ད་ནོར་བ་དང་འཁྲུལ་པ་ག་རེ་བྱས་པ་དེ་ཡིན་དེ་ལ་ཞེ་ཐག་པ་ནས་བཤགས་པ་བྱེད་ཡ། རྗེས་སུ་ཡི་རང་བ་ཟེར་དུས་ཙང་ནས་སྤྱིར་དགེ་བ་ཀུན་ལ་ཡང་རྗེས་སུ་ཡི་རང་བ་བྱེད་ཡ་རེད་དེ། ལྷག་པར་དུ་ཡང་ཐར་པའི་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས། མདུན་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་སྒྲུབ་བྱེད་ཐུགས་རྗེ་གོམས་ལས་ཏེ་གསུངས་པ་ནང་བཞིན་ཐུགས་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདི་བྱུང་བ་རེད། ས་ལ་གནས་པའི་དགེ་འདུན་དཀོན་མཆོག་ད་ལྟ་ས་ལ་གནས་པའི་ཞུ་ནས་མི་འདུག་གང་ལྟར་དེ་འདི་གི་ད་ཐེག་ཆེན་དགེ་འདུན་དཀོན་མཆོག་ཡིན་དུས་ཙང་ས་ལ་གནས་པའི་ད་དགེ་འདུན་དཀོན་མཆོག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡིན་ཏེ། ད་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་ད་གང་ལྟར་ས་ལམ་གྱི་རྟོགས་པ་བགྲོད་དེ་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པའམ་སངས་རྒྱ་བཞིན་པ། འོ་དེ་ཡིན་ཏེ་ཨེ་ནི་མཛད་པ་རྣམ་པར་དག་པ་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་བཞེས་གནང་བ་དེ་ལ་དམིགས་སུ་བཀར་ནས་རྗེས་སུ་ཡི་རང་བ་བྱེད་ཡ། ད་ཇི་ཙམ་གྱིས་རྗེས་སུ་ཡི་རང་བ་བྱུང་བའི་ཚོད་ཀྱིས་སོ་སོ་ཡང་ད་དེའི་རྗེས་སུ་བསླབ་བསམ་པ་ཅིག་ད་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་ཡན་ལག་བདུན་པ་ད་འདུག་སེ་འགྲིག་པ་བྱས། ད་དེ་ནས་དངོས་གཞི་སེམས་བསྐྱེད་ཡ་དེ་ཨེ་ནི་སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨེ་ནི་སེམས་བསྐྱེད་སྨོན་ལམ་གྱི་ཚུལ་དུ་བཟུང་བ་ཟེར་ཡ་དེ་ཡིན་ད། ད་དེ་ལ་ཨེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་ཨེ་ནི་སྐྱབས་འགྲོ་རེད། བྱང་ཆུབ་བར་དུ་བྱང་ཆུབ་ཆེན་པོ་མ་ཐོབ་ཀྱི་བར་ལ་ཟེར་ལབ་དུས་སྐྱབས་འགྲོ་དེ་ཐེག་ཆེན་གྱི་སྐྱབས་འགྲོ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ད་གིན་བཤད་མ་ཐག་པ་ནང་བཞིན་གྱི་ཆོས་ཐེག་ཆེན་གྱི་ཆོས་དཀོན་མཆོག་དགེ་འདུན་ཐེག་ཆེན་གྱི་དགེ་འདུན་དཀོན་མཆོག་བྱས་ནས་ཨེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱས་ནས་འོ་ད་དེ་འདྲ་གི་ཐེག་ཆེན་གྱི་སྐྱབས་གསུམ་པོ་དེ་ལ་ཡང་ད་ཐེག་ཆེན་གྱི་སྐྱབས་གསུམ་པོ་དེ་ལ་ཨེ་ནི་སྐྱབས་སུ་འགྲོ་ཡག་གི་ཉིང་དགོས་དེ་རང་གི་འབྲས་སྐྱབས་སུ་གྱུར་པའི་ཨེ་ནི་ཐེག་ཆེན་གྱི་དཀོན་མཆོག་གསུམ་པོ་དེ་རང་ལ་མངོན་དུ་གྱུར་ཡག་དེ་འདྲ་ཅིག་གི་ཆེད་དུ་ད་ལྟ་རྒྱུ་སྐྱབས་ལ་ཡོད་བསྡད་པའི་ཨེ་ནི་ཐེག་ཆེན་གྱི་ཨེ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡང་སྐྱབས་སུ་འགྲོ་ཡག་ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ད་རང་གི་འབྲས་སྐྱབས་སུ་གྱུར་པའི་སངས་རྒྱས་ཆོས་དགེ་འདུན་དེ་ཡིད་དེ་མངོན་དུ་གྱུར་ཡག་ལ། ཨེ་ནི་ལས་དང་པོ་པའི་སྐབས་ནས་ད་གང་ལྟར་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་དེ་འདྲའི་གི་ཨེ་ནི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་བསླབ་བྱ་དེ་ཡིན་ཏེ། ཨེ་ནི་ལས་དང་པོ་པའི་གནས་སྐབས་ནས་ཕར་བསླབ་བྱས། མཐར་ཨེ་ནི་དོན་དམ་སེམས་བསྐྱེད་ཨེ་ནི་རྒྱུད་ལ་ཡང་སྐྱེ་ཐུབ་ཡ་ཅིག་ད་དེ་འདྲ་ཅིག་བསམ་བློ་བཏང་དགོས་པ་ཡིན་དུས་ཙང་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཨེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ། བརྩོན་འགྲུས་བསམ་གཏན། ཨེ་ནི་བསམ་གཏན་གྱི་འཕྲོ་བ་བྱས་ནས་ཤེས་རབ་གཙོ་བོ། ཤེས་རབ་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ད་དེ་འདྲ་འདྲ་བོའི་ད། ཨེ་ནི་ད་ཞི་ལྷག་ཟུང་འབྲེལ་གྱི་ད་རྣལ་འབྱོར་དེ་གཙོ་བོ་རེད་ཤག་ཉོན་མོངས་ལ་དངོས་སུ་བུ་གའི་ད་བུ་གའི་ཉོན་མོངས་ཚར་གཅོད་མཁན་དེ་ཨེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་བོ་དེ་ལ་ཨེ་ནི་རང་དེ་ཡི་ཚིག་ལ་རང་གིས་བསླབས་ནས་ཨེ་ནི་གཞན་ལ་ཡང་དུས་ད་རེས་ནས་བཟུང་བ་ཅིག་གིས་ཅིག་དངོས་དང་བརྒྱུད་པའི་སྒོ་ནས་ཕན་པ་ཅི་ཐུབ་པ་ཅིག་ཨེ་ནི་བྱ་བསམ་པ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། སྦྱིན་པ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཅིག་གི་སྐད་ཆ་བཤད་ཡ་གི་ད་ག་ཅིག་ད་ག་སོགས་རེད། གཏམ་ལབ་རེས་བྱེད་ཡ་དེ་འདྲས་ནས་བྱས་ནས་དངོས་དང་བརྒྱུད་པའི་ཐོག་ནས་གཞན་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་དེ་འདྲས་ཅིག་ད་བྱེད་བསམ་པ་རེད། མདོར་ན་བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ་ཟེར། ད་རང་གི་ལུས་ངག་ཡིད་གསུམ་པོ་འདི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་ཅིག་མ་གཏོགས་གཞན་ང་ལ་རང་དོན་བྱེད་ཡག་གང་མེད་བསམ་པ་ཅིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་ཤིན་ཏུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་ད་སྤྱོད་འཇུག་ནས་གསུང་ཡག་འདི་རེད། ངས་ད་ག་ཟིག་བྱེད་ཐུབ་ཨ་ཡོང་བསམ་ན་ལྐུགས་པ་རེད། སོ་སོ་རང་དོན་ནི་བསམ་གྱི་ཡོད་རེད། རང་དོན་བསམ་གྱི་ཡོད་ན་ངས་ད་ག་ཐུབ་ཨ་ཡོང་བསམ་ཡག་ཁོ་ར་སོ་སོ་རང་གཅེས་པར་འཛིན་པ་དེ་གིས་བྱེད་ཀྱི་ཡོད་རེད། རང་གཅེས་པར་འཛིན་གྱི་ཡོད་ན། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་འགྲུབ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་པ་རེད། ད་དངོས་གནས་དྲང་གནས་སོ་སོ་སོར་གཅེས་པོ་ཡོད་ན་ད་བྱང་ཆུབ་སེམས་སྒོམ་པ་ལ་ལྷག་ག་ཅིག་ག་རེ་བྱེད་ཀྱི་འདུག་ག་ད་འདི་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་སྒོམ་དགོས་པ་རེད། ཨ་ད་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་སྒོམ་གྱི་ཡིན་ན། དངོས་གནས་དྲང་གནས་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་གི་དཔེ་སེམས་ལ་དཔེ་སྙིང་སྟོབས་དང་སྤྲོ་སྣང་དང་རྣམ་དཔྱོད་དང་ཚང་མ་ལོ་ཡོང་ཡོང་དུས་ཙང་ནས་ཨེ་ནི་ཞུམ་དགོས་ཡ་ད་ག་སོགས་རེད། ཕ་གི་ཅིག་ས་ནས་ཁོ་འོ་ཕ་གི་དཀའ་ངལ་ཡོང་ཡ་ཞིག་མེད་པའི་བཟོ་ཞིག་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དལ་བའི་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུངས་བཞག་འདི་རེད། དེ་འདྲ་ཅིག་ཡིན་དུས་ཙང་ནས་ད་ད་རེས་རྒྱལ་བ་སྲས་དང་བཅས་པ་དེ་རྣམས་དཔང་པོ་ལ་བཞག་ནས་ད་ང་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཐེག་པ་ཆེན་པོའི་ཆོས་དང་མཇལ། འོ་ད་ཨེ་ནི་ལམ་གྱི་རིམ་པ་འདི་ལྟ་བུ་དང་མཇལ་ནས་ད་ལྟ་ལམ་གོ་རིམ་མ་འཆོལ་བའི་ངང་ནས་གོ་རིམ་བཞིན་དུ་ད་ཉམས་ལེན་བྱེད་ཆོག་ཅིག། ཨེ་ནི་གཙོ་བོ་གཙོ་བོ་ད་ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་བཞག་པའི་གཞུང་འདི་གི་འདི་ང་ཚོ་ཅིག་ཕ་གི་ཐོས་བསམ་སྒོམ་གསུམ་བྱེད་ཡག་གི་ད་གོ་སྐབས་དེ་འདྲ་ཅིག་ཡོད་བསྡད་པ། འདི་འདྲ་ཡིན་དུས་ཙང་ནས་ད་ད་རེས་མ་བསླབ་ན་ག་དུས་བསླབ། ད་རེས་མ་བསྒྲུབ་ན་ག་དུས་སྒྲུབ་བསམ་པའི་ཐོག་ནས་ད་སེམས་བསྐྱེད་པ་ཡིན་ད། ད་བྱས་ན། ཨ་ནི་ཞབས་ཡག་པོ་མེད་མཁན་ཚོ་དམིགས་བསལ་བྱས། ཞབས་ཡག་པོ་ཡོད་ན་ཙོག་ཙོག་ཅིག་བཞུགས་ཤིག། ཙོག་ཙོག་བྱས། རིན་པོ་ཆེ་སྐྱོན་མ། རིན་པོ་ཆེ་སྐྱོན་མ། སྐྱོན་མ། སྐྱོན་མ། ཡ། ཡ། ད་བྱས་ན་དེ་བྱེད་འདོད་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ལན་དང་པོ་གསུངས་ནས་གཉིས་པའི་སྐབས་སུ་ཡང་ཨ་ནི་སངས་རྒྱས་ཆོས་ཚོགས་ཀྱི་མཆོག་དགེ་འདུན། འོ་དེ་དེ་པའི་ཡོན་ཏན་སྙིང་ཁུང་རུས་པའི་གཏིང་ནས་དྲན་པའི་ཐོག་ནས་དེ་ནང་བཞིན་ཅིག་ང་རང་གི་བྱ་བསམ་པ་ཅིག་དེ་ལྟ་བུའི་ད་ཨ་ནི་ག་ཤོག་རེད་པའི་སྤངས་རྟོགས་མཐར་ཕྱིན་པའི་ད་སངས་རྒྱས་ཀྱི་ས་ལ་འགྲིག་ཤག། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར། ཚོགས་ཀྱང་དེ་ཡི་མཐར་ཐུག་ཕྱིར། ཞེས་གསུངས་པ་ནང་བཞིན་ད་མི་སློབ་པའི་དགེ་འདུན་དཀོན་མཆོག་དེའི་ཐུགས་ཀྱི་ཆོས་དཀོན་མཆོག་ཨེ་ནི་དེ་འདྲ་འདྲ་བའི་ད་མི་སློབ་པའི་དགེ་འདུན་དཀོན་མཆོག་ད་སངས་རྒྱས་ཆགས་བསྡད་ཡོད་རེད། དེ་འདྲ་འདྲ་བའི་ད་སྐྱབས་གསུམ་གྱི་གོ་འཕང་མངོན་དུ་བྱེད་ཡག་གི་ད་དོན་དག་ལ་ཡ་ཨེ་ནི། སྐྱབས་གསུམ་པོ་དེ་ལ་འབྲས་སྐྱབས་རྒྱུ་སྐྱབས་གསུམ་པོ་དེ་ལ་ནི་སྐྱབས་སུ་འགྲོ་བའི་ཐོག་ནས་ནི། གང་ལྟར་སྐྱབས་གསུམ་མངོན་དུ་བྱེད་ཡག་གི་ལམ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ཕྱིན་དྲུག་གི་ལམ་ལ་བསླབ་པ་དེ་ཁོ་ན་མ་གཏོགས་མེད་པ་ཡིན་དུས་ཙང་ནས་ད་སྔོན་གྱི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ཇི་ལྟར་ཐུགས་བསྐྱེད་ཇི་ལྟར་བསླབ་པ་ནང་བཞིན་ཇི་ལྟར་བསླབ་པ་ལ་བསླབ་པ་ནང་བཞིན་བདག་གིས་ཀྱང་བསླབ་བསམ་པ་བྱས་ནས། ཁ་སང་ཞུས་པ་ནང་བཞིན་རེད། རྫོགས་སངས་སྐུ་ནི་ཁྲོ་བྱེད་དང་། དེ་བཞིན་ཉིད་དབྱེར་མི་ཕྱེད། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། བཅོམ་ལྡན་འདས་ཁོ་རང་ཁམས་བདེ་གཤེགས་སྙིང་པོ་ཡོད་པ་དང་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཡོད་པ་ཡིན་ཙང་ཨེ་ནི་སྤྱོད་པ་ལ་བསླབས་ནས་མཐར་སངས་རྒྱས་པ་རེད། ང་རང་ཚོའི་རྒྱུད་ལ་ཡིན་ནའི་ཁམས་བདེ་གཤེགས་སྙིང་པོ་ཡོད་པ་རེད། དེ་སངས་རྒྱས་ཀྱིས་གསར་དུ་བཟོ་དགོས་མ་རེད། ལས་འབྲས་ཀྱིས་གསར་དུ་བཀོད་དགོས་མ་རེད། ཡོད་ཡོད་པ་རེད། སེམས་གསལ་རིག་ནམ་ཡོད་པ་ན། གསལ་རིག་གི་ངོ་བོ་ལ་ཡོད་བསྡད་པ་ཅིག་དང་ཡུལ་རིག་པའི་ངོ་བོ་ལ་ཡོད་བསྡད་པ་ཅིག་དེ་ལ་མ་རིག་པའི་ཆ་དེ་ཡིན་ཏེ་གློ་བུར་བའི་རྐྱེན་གྱིས་འབྲལ་རུང་གི་ཚུལ་དུ་ཡོད་པ་མ་གཏོགས་དེ་ནམ་དུ་ཡང་འབྲལ་མེད་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་གི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་པ་ཡིན་དུས་ཙང་ནས་འདས་པའི་སངས་རྒྱས་རྣམས་ཀྱང་ཨ་ནི་ཁམས་བདེ་གཤེགས་སྙིང་པོ་ཡོད་པའི་སྟོབས་ཀྱིས་སངས་རྒྱས་པ་ནང་བཞིན་ང་རང་གིས་ཀྱང་ད་འབད་རྩོལ་བསྐྱེད་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཅིས་ཀྱང་བྱའོ་སྙམ་པའི་ཐོག་ནས། ཨ་ནི་ལན་གཉིས་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བཀའ་ས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ཙང་ནས་མ་གཞི་སྨོན་ལམ་གྱི་ཚུལ་དུ་བརྒྱབ་པ་རེད་དེ། ཡིན་ནའི་སེམས་བསྐྱེད་བྱས། ད་དུས་ད་རིང་ད་ཨེ་ནི་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཨེ་ནི་ད་བྱང་རྩེ་གྲྭ་ཚང་གི་ད་འདུ་ཁང་ནང་ལ་ཨེ་ནི་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་འདིའི་དྲུང་ལ་ཡ་ད་ངས་ད་རེས་སེམས་བསྐྱེད་པ་དེ་ཨེ་ནི་ད་ད་རེས་ས་བོན་གྱི་བཟོ་འདྲ་ཞིག་བྱས་བྱས། ད་ས་བོན་བཏབ་བཞག་པ་དེ་ཨེ་ནི་ཆུ་དང་རླན་དང་ཉི་དྲོད་དང་དེ་འདྲ་གི་ཐོག་ནས་ཕར་འདུག་ཨེ་ནི་གཅེས་སྐྱོང་རུ་བྱས་པ་ཡིན་ན་རིམ་པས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 ་ཀྱིས་ཨེ་ནི་བྱང་ཆུབ་སེམས་ཀྱི་མྱུ་གུ་སྐྱེ་ཐུབ་ཡ་ཅིག་དང་། དེ་ལ་བརྟེན་ནས་ཨེ་ནི་ས་ལམ་གྱི་འབྲས་བུ་འདི་ཡི་དེ་སྨིན་ཐུབ་ཡ་ཅིག་གི་ད་དེ་རིང་ནས་ང་ད་འགོ་ཅིག་བཙུགས་ཀྱི་ཡིན་བསམ་པ་བྱས་བྱས། དེ་འདྲ་བ་ཅིག་གི་ཐོག་ནས་ཨེ་ནི་ སེམས་བསྐྱེད་པ་དེ་དུས་ནམ་དུ་ཡང་ཉམས་པ་མེད་པར་བདག་གིས་བཟུང་གི་ཡིན་སྙམ་པའི་ཐོག་ནས། ཨ་ནི་སེམས་བསྐྱེད་པའི་ལན་གསུམ་པ་འདི་སེམས་བསྐྱེད་པའི་དེ་ནི་ག་སོགས་རེད་པ། ཚིགས་སུ་བཅད་པ་ལན་གསུམ་པ་འདི་ལན་གསུམ་པ་ཡང་རྗེས་ཟློས་མཛད་པར་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་མ་བཞུགས་ཤིག། འོ་ད་ད་རེས་ལམ་རིམ་གྱི་འཆད་ཉན་གྱི་ད་ག་སོགས་རེད་ཕ་གི་ད་སྐབས་གཅིག་ན་ཁོ་ཚགས་ཐུབ་ཡ་མེད་པ་ཡིན་དུས་ཙང་ནས་འཕྲོ་དེ་བཞག་བྱས་ད་མཇུག་ཏུ་དགེ་བ་ཨ་ནི་སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད་ཡ། འོ་ད་འདི་འདུག་ཟིན་ད། འོ་ད་འདི་ཁྱེད་རང་ཚང་མ་ལོག་གི་ཉམས་ལེན་གནང་ཤོག་ཨ། འོ་ད་ང་རའི་ངོས་ནས་ཆ་བཞག་ནས་འོ་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ད་ཞོགས་ཀས་གཉིད་སད་པ་ནས་ཨ་ནི་ནམ་སང་བསམ་བློ་བཏང་གི་ཡོད། འོ་ད་དགོང་དག་ཉལ་ཁ་ལ་མོ་ལས་འདི་བསམ་བློ་བཏང་བྱས་བསྡད་ཀྱི་ཡོད། ཏན་ཏན་ཕན་ཐོགས་འདུག། ཞེ་པོ་ཅིག་ཕན་གི། བསམ་པ་ནི་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་གསུངས་ཡ་དེ་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་པ་གསུངས་དུས་ཙང་ནས་བསམ་པ་གཞན་དོན་བསམ་གྱི་ཡོད་རེད། བསམ་པའི་འབྲས་བུ་དེ་ང་རང་སེམས་སྐྱིད་པ་ཁེ་བཟང་རེད་ཤག། ལུས་བདེ་བ་ཁེ་བཟང་རེད་ཤག། ཨེ་ཀྱེ་ཁེ་བཟང་མ་རེད་པས། ཨེ་ནི་བསམ་པ་བཟང་པོ་རུ་བྱེད་དེ་ཚོ་ནི་གྲོགས་པོ་ངོ་ཤེས་པ་ཞེ་དྲག་མང་པོ་ཡོད། ཨེ་ནི་གྲོགས་པོ་རྔན་པ་སྤྲད་མཁན་མང་པོ་ཞིག་ཡོང་གི། དེ་ཁེ་བཟང་རེད་ཡ། སོ་སོ་གཅིག་པོ་བསམ་བློ་བཏང་བྱས་མི་སུ་ལ་ཡིན་ནའི་མགོ་སྐོར་དང་ཐུབ་ཚོད་བྱས་བྱས་པ་ཡིན་ན་ཕལ་ཆེར་རྔན་པ་སྤྲོད་མཁན་ཡོང་མདོག་ཁ་པོ་མ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཕན་པའི་བསམ་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ། སེམས་ཀྱི་རིན་པོ་ཆེ་གསུངས་པ་ནང་བཞིན་རེད་ཤག། སྤྱོད་འཇུག་གི་ཕན་ཡོན་དེ་མ་བསམ་བློ་གཏོང་། སྤྱོད་འཇུག་ནས་སེམས་བསྐྱེད་ཀྱི་ཕན་ཡོན་དེ་བསམ་བློ་གཏོང་དང་། ལོང་བས་ཕྱག་དར་ཕུང་ཀུན་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་བལྟས་ཏེ། བྱང་ཆུབ་སེམས་དེ་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འོ་ད་ཚིག་གྲུབ་ཡག་ཤོས་འདི་རེད་འདུག་བ། འགྲོ་བའི་འཆི་བདག་སྨན་གྱི་མཆོག་འདི། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འོ་ད་འདི་ཞེ་པོ་ཅིག་ཕན་ཐོགས་རེད་ཤག། ཁ་སང་ལབ་ཚར་རེད། ངས་འདི་རྟག་པར་ལབ་བསྡད་ཀྱི་ཡོད། དཔེར་ན་ང་རང་འདྲ་པོ་ཆ་བཞག་ན། ཉོན་མོངས་པའི་གཞན་དབང་གིས་བསྡད་ནས་ཉོན་མོངས་པའི་དུག་བཏང་འདུག་ག་ད། སྔ་མའི་ལས་ཉོན་གྱིས་འཕངས་པའི་དུག་ལྡན་འདི་དེ་བསྡད་འདུག་ག། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ས་དེ་བསྡད་འདུག་ག། ལྡོག་ཁ་ལས་ཀྱི་འཆིང་བ་དམ་པོས་དམ་ཡ་དེ་འདུག་ག། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཏེ་ད་གཞི་ནས་མ་རིག་པ་མ་རིག་པ་ཅིག་ངོ་ཤེས། མ་རིག་པར་ཡང་མགོ་ལྕག་ཅིག་ག་ལེ་ག་ལེ་གཞུས་ཡོང་དུས་ཙང་ནས་བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད་པ་དེ་ལྷུག་ཏུ་ལྷུག་ཏུ་ལྷུག་ལྷུག་ཏུ་འགྲོ་བསྡད་ཡ་ཅིག་འདུག་ག། དེའི་རྐྱེན་པས་འཕྲལ་དུ་ཡིན་ན་ཡང་གང་ལྟར་སེམས་སྐྱིད་པ། ཕུང་པོ་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོའི་ཁུར་གྱིས་ནོན་དུ་འདུག་སྟེ་སེམས་ལ་ཡང་ཞི་བདེ་ལ་ཐོས་ཡ་ཅིག་འདུག་ག། མྱང་འདས་མྱང་འདས་ཟེར་ཡ་དེ། སེམས་རང་བཞིན་གྱིས་སྟོང་བ་དེའི་དབྱིངས་སུ་གློ་བུར་གྱི་སེམས་ཀྱི་རང་བཞིན་ལ་རྨོངས་པའི་དབང་གིས་ཨེ་ནི་སྐྱོན་བྱུང་བསྡད་པ་དེ་ཡིད་ཞི་སོང་ན་དེ་མྱང་འདས་རེད་པ་ད། བྱས་ཙང་ཀ་སེམས་ཀྱི་དེ་ཉིད་མཐོང་བ་དེའི་སྟེང་ནས་ད་མྱང་འདས་དེ་དེ་ག་ནས་བསམ་བཏང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ཁོ་དཔག་ཚོད་ཀྱི་ལུས། སྡུག་བདེན་གྱི་པའི་འཁོར་བ་པའི་ལུས་རེད་དེ་སེམས་ག་ལ་གང་འཚམ་གྱི་ཅིག་གི་མྱང་འདས་ཀྱི་ཕྱོགས་ལ་ཅིག་སླེབས་ཡག་གི་ཡོང་ཡག་འདུག་ག། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་དེ་ཡིན། མི་ལ་ཕན་ཐོགས་བྱེད་ཐུབ་འདུག་ག། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར། འོ་ད་འདི་གི་རྣམ་དཔྱོད་ཅན་གྱི་གཞན་ཕན་གྱི་བློ་ཅིག་ཡིན་ན་བདེན་འཛིན་སྒང་ལ་ཡ་བདེན་འཛིན་དགྲར་མཐོང་བ་ཅིག་ཡོང་ཐུབ་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་ཟླ་བ་ཤར། འགྲོ་བའི་མི་ཤེས་རབ་རིབ་དག། དཔྱིས་འབྱིན་ཉི་མ་ཆེན་པོ་ཡིན། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སེལ་ཐུབ་ཡ་ཅིག། དེ་འདྲ་ཡིན་དུས་བ་ད་ཡིན་ནི་སྟོང་ཉིད་ཀྱི་ལྟ་བ་དྲང་གནས་ཀྱི་དཔེ་གི་ནུས་པ་ཡོད་བསྡད་པ་འདི་ཤེས་སྒྲིབ་ཀྱི་གཉེན་པོར་འགྲོ་བ་ལ་བྱང་ཆུབ་སེམས་ཀྱིས་ཟིན་པ་ཞིག་དགོས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། འགྲོ་བའི་མི་ཤེས་རབ་རིབ་དག། དཔྱིས་འབྱིན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ད་གསུངས་བཞག་འདི་རེད་ཤག། ད་ཡག་པོ་བསམ་བློ་བཏང་ན། བསམ་བློ་བཏང་གཅིག་པོ་མ་རེད། སོ་སོ་ཡི་ག་ཚོད་ཐུབ་ཐུབ་ཉམས་ལེན་བྱས་པ་ཡིན་ན་འོ་ད་ཕན་ཡོན་གསུངས་བཞག་པ་འདི་དེ་ངོ་ཐོག་རང་ཕ་གི་སོ་སོ་ལ་དངོས་སུ་མྱོང་རྒྱུ་ཡོད་བསྡད་པ་ཅིག་དང་ཕ་གི་ནུས་པ་ཐོན་བསྡད་པ་ཅིག་ཡོད་ཅེས་ད་ཏན་ཏན་འདུག་ག། ད་ང་བྱང་ཆུབ་སེམས་དཔའ་ཡིན་ཟེར་གྱི་མེད། སྟོང་ཉིད་ལྟ་བ་རྟོགས་ཡོད་ཟེར་གྱི་མེད། ངས་དེ་བཤད་ཡག་དེ་ཅིག་སྒོམ་ན་ཅིག་ཡོང་གི་འདུག་ག་ཟེར་ངས་དེ་ཞུ་གི་ཡོད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ང་ཚོ་ཚང་མ་ལོ་མི་གཅིག་པ་རེད། ཨ་ནི་ཉམས་ལེན་བྱེད་ཡག་ཆོས་ནི་གཅིག་པ་ཡོད་རེད། ཨ་ནི་ད་ཁྱེད་རང་ཚོ་སློབ་གཉེར་རྒྱག་མཁན་ཆ་བཞག་ན་དཔེར་ན་ང་ལས་དུས་ཚོད་ཡག་ག་བྱེད་ཀྱི་ཁྱེད་རང་ཚོ་དཔེ་ཆ་ལྟ་གི་ཡོད་རེད། དཔེ་ཆ་ཞིབ་ཚགས་ཁྱེད་རང་ཚོ་མང་ཤེས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉམས་ལེན་བྱས་ན་རེད་དང་། ཨེ་ནི་སོ་སོའི་གནས་ས་ད་གའི་ཐོག་ནས་ཅིག་དངོས་གནས་ཅིག་ད་ཅིག་ས་ལམ་ཟེར་ཡ་དེ་དེ་འདྲ་ཅིག་རེད་ཤག་བསམ་པ་ཅིག་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ད་ཅིག་དེ་ཡོང་ས་རེད་ད་བསམ་པ་ཞིག་ཡོང་ཐུབ་ཡ་ཅིག་ཡོང་ཡ་འདུག་ག་འོ་ད་དེ་བྱུང་ན་དེ་སྐྱབས་འགྲོ་རྣམ་པར་དག་པ་ཞིག་དེ་ཡོང་གི་རེད། ཚད་མས་དྲངས་པའི་སྐྱབས་འགྲོ་དེ་ཡོང་གི་རེད། ངེས་འབྱུང་གི་བསམ་པ་དེ་ཡོང་གི་རེད། བྱང་ཆུབ་ཀྱི་སེམས་དེ་ཡོང་གི་རེད། གལ་ཆེན་པོ་ཞིག་རེད་ཤག་འོ་ད་འདུག་སེ་ཨེ་ནི་དགོངས་པ་བཞེས་ཤོག་ཨ། འོ་ད་དེའི་རྗེས་ཀྱི་ད་ནི་ཐེངས་འདིའི་ད་ཆོས་མཚམས་ད་དེ་བཞག་རྒྱུ་བྱས་ཨེ་འདི་ཟིན་པ་རེད། ད་དེ་རིང་ཡ་འབྲས་སྤུངས་ལ་ཡར་ཕྱིན། སང་ཉིན་ཡི་ག་ད་འབྲས་སྤུངས་བླ་སྤྱིའི་ཐོག་ནས་ཨ་ནི་ལྷ་མོའི་རྗེས་གནང་ཅིག་བྱེད་རོགས་གྱིས་ཟེར་འདུག་འདུག་ང་རའི་བྱེད་འདོད་ཡོད། ཁོ་རང་ཚོས་སྐུལ་མ་དེ་འདྲ་ཞིག་གནང་སོང་། ཡིན་ནའི་དེ་ཡང་སང་ཉིན་ཕ་གིའི་འབྲས་སྤུངས་ལ་ཡི་གེ་བཀའ་ཆོས་ཡོད་རེད་ཟེར་ནས་ཁྱེད་རང་ཚོ་འུར་བརྒྱབ་ནས་ཡོང་ཡ་ཡོད་མ་རེད། དེ་ཕན་ཐོགས་གང་ཡང་ཡོད་མ་རེད། ད་སྐྱ་སེར་ཕོ་མོ་མཆོག་དམན་ཚང་མ་ལོག་ལ་ཕན་ཡ་དེ། སྨོན་པའི་སེམས་སྐྱེ་ཡ་ད་དེ་ཚང་མ་ལོག་ལ་ཕན་ཡ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་ཁོ་ཀུན་གྱིས་ཕ་གིའི་ཉམས་ལེན་བྱེད་ཡ་ཡོད་བསྡད་པ་ཅིག་དང་སྨོན་ལམ་རྒྱག་ཡ་ཡོད་བསྡད་པ་ཅིག་རེད་བ། ད་ལྷ་མོའི་རྗེས་གནང་སོགས་རོ་ཡང་དམིགས་བསལ་རེད་མ་གཏོགས་ཡང་དེ་ག་སོ་གཡམ་རྒྱུག་བྱས་བྱས་ཅིག་བཀའ་ཆོས་ཡོད་རེད་ཟེར་གི་ཟེར་ནས་ཡོང་བསྡད་ཡ་རུ་བྱས་ན་ས་ཆའི་རྒྱ་ཆེན་པོ་ཡོད་མ་རེད་ལ་དགོས་པ་གང་ཡང་ཡོད་མ་རེད། དེ་ང་ཚོ་སང་ཉིན་ཡང་ལྷ་མོའི་རྗེས་གནང་བྱེད་དུས་ཙང་ནས་ཉུང་ཤས་ཅིག་ཧྲག་ཧྲག་ཅིག་མ་གཏོགས་མང་པོ་ཡང་ཡོང་ན་དགོས་པ་ཡོད་མ་རེད་ད་ཞེས་སོང་བ་ཆེ་ས་ཁྱེད་རང་ཚོ། ད་ཁྱེད་རང་དེ་རིང་ནས་ད་གུང་སེང་རྒྱུག་ད་གལ་ཆེ་ཤོས་ཨ་མདའ་ལབ་ཤོར་བ་དེ་ཡིན་དེ། ཨེ་ནི་བསམ་བློ་བཏང་དུས་དེ་རིང་ནས་བཟུང་བ་ཅིག་ད་ཁས་ལེན་དམ་བཅའ་བྱ་བ་རེད། བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཨེ་ནི་སངས་རྒྱས་ཆོས་ཚོགས་མའི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ། ཨེ་ནི་ཁ་སང་ངས་ལབ་པ་ནང་བཞིན་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡ་ད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་ཚིག་དེ་ཐོན་ཡོང་དུས་ཙང་ནས་བདག་ཟེར་ཡ་དེ་བསམ་བློ་བཏང་ནས་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་བསམ་བློ་གཏོང་དང་གོ་རྒྱུ་ཞིག་ཐེབས་ཡོང་གི་རེད་སེམས་ནང་ལ་ཡ། ཨ་ནི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་ཕྱིར་ཁམས་ནི་རེ་རེ་ཡང་། ཨ་ནི་འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར་ད་དེ་ཚོ་འདྲ་པོ་འདུག་བསམ་བློ་གཏོང་དང་ཞེ་ཕན་གི་རེད། ཤེས་སོང་ང་། དེ་ཉིན་རེ་བཞིན་དུ་བསམ་བློ་བཏང་། དེ་ད་རིང་ནས་བཟུང་སྟེ་ད་བསམ་བློ་བཏང་དགོས་རེད་ད། ད་ག་ཡིན། ཁྱེད་རང་ཚོ་ཕྱོགས་དང་མཚམས་སུ་དང་འགྲོ་མཁན་ཚོ་ད་བློ་བདེ་པོ་བྱས། ན་ཡང་དུས་སང་ཡང་དུས་ཚོད་གཏན་འཁེལ་ན་ཨེ་ནི་སྐབས་མཚམས་ལ་ཤེས། གཏན་འཁེལ་བའི་མཚམས་ལ་ཨེ་ནི་མ་ཁ་སོང་ཡང་ཁྱེད་རང་ཚོ་ཤེས་ཀྱི་རེད། ཡོང་ཐུབ་མཁན་ཡོད་ན་ཨ་ནི་ཡོང་། ཨ་ནི་ཡོང་མ་ཐུབ་ནའི་ཨ་ནི་དེ་འདྲ་ཅིག་རེད། ཨོ་དེ་འདྲ་ཅིག་རེད་ཤག་ད། ཤ་ད་ཡིན། ཡ་ད་བྱས་ན་ག་ཤེས་སོང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། འདི་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་ རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ནམ་རྒྱུན་ཡང་འདི་གསུང་ཡག་གི་ལུགས་སྲོལ་ཡོད་རེད། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ད་དེ་ནས་ཨེ་ནི་ག་ས་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་པས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཡ། ད་མཎྜལ་ཤོ་ལོ་ཀ་ཞིག་འདོན། ཤོ་ལོ་ཀ་ཞིག་འདོན་ཤོག། གོང་རེད་མ་གཞི། ཡ། ཉོན་མོངས་བདུད་ཀྱི་ཉེས་པའི་ལོངས་སྤྱོད་ཀྱིས། རང་གཞན་གཉིས་པོ་བསྐྱེད་པའི་ཉིན་བྱེད་ཀྱིས། མི་བཟད་སྤྱོད་པའི་ཚོགས་རྣམས་ལམ་དུ། ཡོངས་རྫོགས་བྱང་སེམས་རྩ་བའི་དཔལ་ལ། རིང་ནས་ཉེར་ཐོབ་རྣམ་པའི་འདུན་པས། ཡོངས་རྫོགས་དཔལ་འབྱོར་རང་དབང་གཙང་མའི། སྨིན་གྲོལ་ཆུ་ཟིལ་ཚོགས་ཀྱི་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་བསྟན་འཛིན་ཕྱག་འཚལ་རང་རིགས་ལས། སྐྱེས་པའི་ལུས་སྲོག་ལོངས་སྤྱོད་ཡང་དག། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། ཆོས་མཛད་ཀུན་འདུས་རྡོ་རྗེ་སྐྱོང་བ་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ནི་མྱུར་དུ་བྱ་བ་མཛོད། མཐར་ཐུག་ཆོས་ཉིད་ཟབ་མོའི་རྟེན་འབྲེལ། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་མཛད་དོ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་ལམ། སྨོན་ལམ་མི་འགྱུར། དེ་ཡང་ད་འབུལ་བ་དངུལ་འདི། ང་འདི་ཁྱེར་ཡ་མེད། ད་འདི་གཅིག་བསམ་ན་ད། དེ་ཡང་ད་ཡིག་ཚང་ཁོངས་ཀྱི་ད་ཏཱ་ལའི་བླ་མའི་ཊ་རསི་ཊི། ད་དགེ་རྩ་ཚོགས་པ། དེ་ཁྱེད་རང་ཚོ་དངུལ་དེ་ག་འདྲ་བྱེད་དགོས་ཀྱི་འདུག་འདི་སྐད་ཆ་བཤད་ང་ཁྱེར་ཡ་མེད་ད་འདུག་ཟིན་ན། མཛད།